ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་དེ་རིང་གི་ལས་རིམ་དྲུག་པ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་ཐོག་ལ། བགྲོ་གླེང་གི་ཆ་ཤས་བཞེས་མཁན་ཕྱག་རྐྱང་རོགས་གནང་ཟེར་ཞུ་ཡ་ཡིན། འདིའི་སྐབས་སུ་སྐར་མ་10་10་ནང་ལོགས་ལ་མཇུག་སྡོམ་གནང་ཐུབ་པ་བྱེད་རོགས་གྱིས་ཟེར་ཞུ་ཡ་ཡིན། སྤྱི་འཐུས་རྒྱ་རི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ཞིག་ལས་རིམ་རྣམ་གཞག་སྲོལ་འདྲ་བོ་ཆགས་སོང་། ག་རེ་ཟེར་ན། གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་འདི་ཤོག་གྲངས་གཉིས་པ་གི་དོན་ཚན་གསུམ་འདྲ་བོ་ཅིག་འདུག་དེ་དེ་གི་དོན་ཚན་རྗེས་མ་དེ། ཕྱི་ལོ་2008་ལོར་བོད་ཆོལ་ཁ་གསུམ་གྱི་ས་ཁྱོན་ཡོངས་ནས་ས་བྱི་ཞི་རྒོལ་ཆེན་མོ་གནང་སྟེ་མི་ལོ་ཧྲིལ་བོ་10་ཡོད་པ་དང་། སྐར་ཆ་10་འདི་ཡོད་པ་དང་། 2009་ལོ་ནས་བཟུང་བོད་མི་152་ཀྱིས་རྒྱ་གཞུང་ལ་ཞི་རྒོལ་ཆེད་རང་ལུས་མེར་བསྲེགས་ཟེར་ཏེ། ཞི་རྒོལ་གྱི་ད་ཞི་རྒོལ་བྱེད་ཡག་གི་ཆེད་དུ་རང་ལུས་མེར་བསྲེགས་བཏང་བ་འདྲ་བོ་ཅིག་གོ་གི་འདུག་དེ་ཡག་པོ་རང་མི་འདུག་ད་དེ་དངོས་གནས་དྲང་གནས་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། 2009་ལོ་ནས་བཟུང་བོད་ཀྱི་བདེན་མཐའ་གསལ་ཆེད་བོད་མི་152་ཀྱིས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་གྱིས་རང་ལུས་མེར་བསྲེགས་གནང་སྟེ་ཟེར་བྲིས་བཞག་ན། བོད་ཀྱི་བདེན་པ་མཐའ་གསལ་ཡག་གི་ཆེད་དུ་ཨ་ནི་ཞི་བའི་ངོ་རྒོལ་བྱས་པ་དང་རང་ལུས་མེར་བསྲེགས་བཏང་དགོས་ཡོད་པ་དེ་མཚོན་གྱི་འདུག་དེ་མ་གཏོགས་ཨ་ནི་ངོ་རྒོལ་རང་གི་ཆེད་དུ་མེར་བསྲེགས་བཏང་དགོས་འདྲ་བོ་ཅིག་བྲིས་རེད་ཤག་ཨ་ནི་དེ་བཟོ་བཅོས་ཡོད་པའི་ཐོག་ནས་ཨ་ནི་བགྲོ་གླེང་བྱེད་ཐུབ་ན་ཡག་ས་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་ལྷ་མོ་ལགས། ད་ལྟའི་ཕྱག་བརྐྱང་མཁན་དེ་ཚོ་ཕྱག་བརྐྱང་གནང་རོགས་གནང་། ད་ལྟ་དེ་ཚོགས་གཙོས་ དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་གི་གཞུང་འབྲེལ་གྲོས་ཆོད་དང་འབྲེལ་ནས་ཨ་ནི་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། ཨ་ནི་ད་བོད་ནང་གི་གནས་སྟངས་དེ་དེང་སང་ད་སྡུག་རུ་འགྲོ་གི་ཡོད་རེད། མ་གཞི་དེ་ཡར་རྒྱས་འགྲོ་བ་དང་ཡག་རུ་འགྲོ་གི་དེ་རྩ་ནས་ཡོད་མ་རེད། ཨ་ནི་ད་ལྟ་ང་ཚོའི་དེང་སང་གི་བོད་ནང་གི་གནས་སྟངས་དེ་ཕྱིའི་རྣམ་པའི་ཐོག་ནས་བལྟས་ན་ད་ཕྱིའི་རྡུང་རྡེག་དང་ཕྱིའི་སྒང་ནས་ད་བཙན་གནོན་གྱི་རྣམ་པ་དེ་ད་མངོན་གསལ་དོད་པོ་མིན་པ། ད་དེ་ཅིག་ཛ་དྲག་མིན་པ་གི་དེ་འདྲའི་གི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་བོད་ནང་ལ་དེང་སང་ལ་ད་རྒྱ་གཞུང་གིས་ག་རེ་ད་ཛ་དྲག་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བོད་ནང་ལ་བསམ་པའི་སྒང་བསམ་བློའི་ཐོག་གི་དམ་དྲག་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། དེ་གང་གིས་དེ་ཤུགས་ཆེ་རུ་འགྲོ་ཡ་དེ་ད་ཆོས་ལུགས་སྒང་ནས་འགྲོ་གི་ཡོད་རེད། རིག་གཞུང་སྒང་ནས་འགྲོ་གི་ཡོད་རེད། ཨ་ནི་ང་ཚོ་ཆབ་སྲིད་སྒང་ནས་ཚང་མའི་སྒང་ནས་དེ་དམ་དྲག་དེ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཨ་ནི་ཆོས་ལུགས་སྒང་ནས་ང་ཚོ་དེ་དམ་དྲག་དེ་ག་རེ་འགྲོ་གི་ཡོད་རེད་དེ་ཞུ་ཡ་ཡིན་ན། ད་དང་པོ་དེ་ད་སྤྱིར་བཏང་དབུས་གཙང་ཕྱོགས་ནས་སྔོན་མ་ནས་བཀག་སྡོམ་བྱས་ཚར་རེད། ད་མདོ་སྟོད་མདོ་སྨད་ཀྱི་ཕྱོགས་ལ་ཡང་ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་བཤམས་མི་ཆོག་པ་གི་ལས་འགུལ་དེ་སྔོན་མ་ནས་སྤེལ་བསྡད་ཡོད་རེད། ད་ལྟ་ད་ག་རང་སྤེལ་བཞིན་པ་རེད། ཨ་ནི་དེ་ཡིན་དུས། རྒྱལ་བ་རིན་པོ་ཆེ་དེ་རྒྱལ་བ་ཡིད་བཞིན་ནོར་བུ་དེ་བོད་མི་མང་གི་དད་པ་བྱེད་ས་ཙམ་དུ་མ་ཡིན་པ། བོད་མི་མང་གི་སྤོབས་པ་དང་སྙིང་སྟོབས་ཀྱི་འབྱུང་ཁུངས་ལྟ་བུ་ཆགས་བསྡད་ཡོད་དེ། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་པར་དེ་བཤམས་མ་བཅུག་ཡ་དེ་བོད་མི་མང་གི་སེམས་ནང་ལ་ན་ཟུག་ཆེན་པོ་ཞིག་བཏང་གི་ཡོད་དེ་ང་རང་ཚོ་དེ་བཤད་མ་དགོས་རེད། ཚང་མས་གསལ་བོ་རེད། དེ་ཡིན་དུས། ཨ་ནི་ད་ལྟ་རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་ད་དེང་སང་བོད་ཀྱི་ས་ཁུལ་ཁ་ཤས་ནང་ལ་སྐུ་མདུན་གྱི་སྐུ་པར་བཤམས་བཞག་དེ་ཚོ་ལ་རྒྱ་ནག་གཞུང་གིས་ད་སྐྱོབ་གསོ་ཅིག་སྤྲད་ཀྱི་ཡོད་ས་རེད། ད་སྐྱོབ་གསོ་ཡང་མ་སྤྲད་ཡག་གི་དེ་ཆད་པ་བྱེད་ཡག་གི་དེ་འདྲའི་གི་གནས་སྟངས་ཤིག་ཡང་ཆགས་བསྡད་ཤག་དེ་འདི་ད་རྒྱ་ནག་གིས་རྒྱལ་བ་ཡིད་བཞིན་ནོར་བུའི་གི་སྐུ་པར་དེ་བཀྲམ་མ་ཆོག་པ་ཅིག་རྒྱ་ནག་ཁོ་རང་ཚོའི་དབུ་ཁྲིད་ཀྱི་སྐུ་པར་དེ་ཚོ་ཨ་ནི་བཙན་གྱི་སྒང་ནས་བཀར་དགོས་ཡག་གི་དེ་འདྲའི་གི་བཀའ་ཕབ་ཡག་གི་གནས་སྟངས་དེ་འདྲ་ཞིག་ཆགས་བསྡད་པ་རེད། ཨ་ནི་གཉིས་པ་དེ། ད་བོད་ནང་ལོགས་ཡིན་ན་རེད། ད་དེ་རྒྱ་ནག་རྒྱལ་ཡོངས་ནང་རེད། ད་དེ་དྲ་རྒྱ་བརྒྱུད་ནས་ཆོས་ལུགས་སྤེལ་མི་ཆོག་པ་དེ་འདྲ་ཞིག་གི་ད་རྒྱ་ནག་གི་དེ་འདྲ་གི་སྲིད་ཇུས་ཤིག་ལག་བསྟར་བྱེད་ཀྱི་ཡོད་རེད། དེ་བོད་ནང་ལ་མཚོན་ན་ཡང་དེང་སང་བོད་ནང་ལ་ད་ནང་ཆོས་ཀྱི་འཛིན་གྲྭ་རེད། ནང་ཆོས་སྤེལ་ཡ་དེ་ཁོ་དྲ་རྒྱ་བརྒྱུད་ནས་ཞེ་པོ་ཅིག་དར་ཁྱབ་ཆེན་པོ་འགྲོ་གི་ཡོད་རེད། དེ་ཚོ་ཡང་བཀག་སྡོམ་བྱེད་ཡ་གི་རྒྱ་ནག་གི་དེ་འདྲ་གི་སྲིད་ཇུས་ཤིག་གཏན་འབེབས་བྱས་བསྡད་ཡོད་རེད། དེ་གཅིག་དེ་མ་ཡིན་པའི་ད་རྒྱ་ནག་གི་དགོན་པའི་ནང་ལ་མཚོན་ན་དགོན་པ་གི་ད་གྲྭ་པ་གི་དེ་གྲངས་ཚད་དེ་ཚོད་འཛིན་བྱེད་ཡ་རེད། ཨ་ནི་དགོན་པ་ནང་གི་ད་གྲྭ་པ་ཆུང་ཆུང་དེ་ཚོ་ཨ་ནི་དགོན་པའི་སློབ་གྲྭ་ནང་བསྡད་མ་བཅུག་ཡ་ཅིག་ཨ་ནི་ཁོ་གཞུང་གི་ད་གཞུང་གི་གཞུང་གཉེར་གྱི་སློབ་གྲྭ་ནང་ལ་བཏང་ཡ་ཅིག་དེ་གཅིག་བྱས། དེ་མ་ཡིན་པའི་ད་དགོན་པ་ནང་འདྲ་མཚོན་ན་དགོན་པའི་དཔལ་འབྱོར་དེ་ད་རྒྱ་ནག་ཁོ་རང་ཚོས་སྟངས་འཛིན་བྱེད་ཡ་གི་དེ་འདྲའི་གི་ཐབས་ལམ་ཞིག་བཏང་གི་ཡོད་རེད། སྔོན་མ་ནས་རྒྱ་ནག་གི་དེ་སྲིད་ཇུས་དེ་ཐབས་ལམ་དང་སྲིད་ཇུས་དེ་ལག་བསྟར་བྱེད་ཡ་ལ་རྒྱ་ནག་གིས་འབད་བརྩོན་བྱེད་ཀྱི་ཡོད་རེད་དེ། དགོན་པ་ཁ་ཤས་ནང་དེ་ཁོ་རང་ཚོས་ལག་བསྟར་བྱེད་བསྡད་ཡོད་རེད། དཔེ་བཞག་ན་ད་དེང་སང་རྒྱ་ནག་གིས་ག་རེ་བྱེད་ཀྱི་ན་ད་དགོན་པ་གཅིག་གི་དཔལ་འབྱོར་དེ་ཁོ་རང་ཚོའི་སྟངས་འཛིན་འོག་ཏུ་ཡོད་པ་ཡིན་ན། ཨ་ནི་དགོན་པ་ནང་ལ་པེ་ཤག་ད་དངུལ་གྱི་ག་ཚོད་ཡོང་གི་ཡོད་པས། དངུལ་འགྲོ་སོང་ག་ཚོད་བཏང་གི་ཡོད་མེད། ཨ་ནི་ལྷག་པར་དུ་རྒྱ་ནག་གི་དེ་གཙོ་བོ་དེ་དངུལ་གྱི་ག་རེ་དགོན་པའི་དངུལ་དེ་ད་དཔལ་འབྱོར་གྱི་ཡོང་ཁུངས་དེ་ཁོ་རང་ཚོས་སྟངས་འཛིན་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ། དགོན་པ་ཁག་གི་ནང་གི་དངུལ་དེ་ཕྱི་རྒྱལ་ལ་ག་ཚོད་ཞིག་འགྲོ་གི་ཡོད་མེད་དེ་སྟངས་འཛིན་བྱེད་ཡ་དེ་ཁོ་རང་གི་དེ་རྩ་ཆེན་པོ་བརྩིས་བྱས་ཏེ། ཨ་ནི་དགོན་པའི་ནང་ལ་ད་དཔལ་འབྱོར་གྱི་ཨ་ནི་སྟངས་འཛིན་བྱེད་ཡ་དེ་རྒྱ་ནག་གི་དེའི་སྐོར་དེ་ཡང་ལག་བསྟར་ད་ལྟ་བྱེད་ཡ་གི་ཁོ་རང་ཚོས་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་ཅི་ཨ་ནི་དེ་མུ་མཐུད་དེ་ཁོ་རང་ཚོས་དེ་སྤེལ་ཡ་གི་འཆར་གཞི་ཡོད་རེད། ཆེ་སྤེལ་ཡ་སྤེལ་བསྡད་ཡོད་རེད། དེ་ཅི་ཨ་ནི་ཆབ་སྲིད་ཐོག་ནས་བཤད་ན་ད་དེ་རེད། ཆབ་སྲིད་ཐོག་ནས་ང་ཚོ་ཡང་བསམ་བློའི་ཐོག་གི་ད་དམ་དྲག་ཟེར་ན་མི་འདུག་ད། མི་གཅིག་ལ་ཡིན་ན་རྒྱལ་ཁབ་སུ་དང་སུ་ཡིན་ན་མི་གཅིག་ཁོ་ཕྱི་ལོགས་ལ་འགྲོ་ཡག་གི་དབང་ཆ་སུ་དང་སུ་ཡིན་ན་རྒྱལ་ཁབ་སུ་དང་སུ་ཡིན་ན་ཡོད་རེད། རྒྱ་ནག་ཁོ་རང་ཚོ་མཚོན་ན་ཡང་ཡོད་རེད། ཡིན་ན་ཡང་ང་ཚོ་བོད་པ་དེ་ཚོ་ལ་ད་ཕྱི་ལོགས་ལ་འགྲོ་ཡག་གི་དབང་ཆ་ཡོད་མ་རེད། རང་དབང་ཡོད་མ་རེད། ད་ཉེ་བའི་ཆར་ལ་ད་ངོ་མ་དབུས་གཙང་ཕྱོགས་ལ་ཡང་ངོ་མ་ནས་ད་ཕྱི་སྐྱོད་ལག་ཁྱེར་དེ་བསྡུས་ཚར་ནས་ཕྱི་ལོགས་འགྲོ་ཡ་ཡོང་ཡ་ཁག་པོ་ཆགས་བསྡད་ཡོད་རེད། ཡིན་ན་མདོ་སྟོད་སྨད་ནང་ལ་སྔར་ལོ་འདྲ་བོ་ཡིན་ན་ད་མང་པོ་ཞིག་ཕྱི་ལོགས་ལ་ཕེབས་ཡ་དང་ལྷག་པར་དུ་རྒྱ་གར་ལ་ནི། གནས་སྐོར་ལ་ཕེབས་ཡ་དེ་འདྲ་མང་པོ་ཞིག་བྱུང་གི་ཡོད་རེད། རྒྱ་ནག་ཁོ་རང་ཚོས་དེ་བོད་ནང་ནས་དེ་ད་ཕྱི་སྐྱོད་ལག་ཁྱེར་དེ་ཡང་ན་ནིང་ལྟ་བ་ཡིན་ན་ཞུ་ཡ་དེ་དེ་ཅིག་གུ་ཡངས་པོ་འདྲ་བོ་དང་གུ་ཡངས་པོ་གི་རྣམ་པ་སྒང་ལ་ཅིག་ཞུ་ཡ་དེ་རག་ནས་ཨ་ནི་མང་པོ་ཞིག་ཕེབས་ཡོད་རེད། ཡིན་ན་ད་ལོ་ནས་ད་སྤྱི་ཟླ་8པའི་ད་ལོ་གི་སྤྱི་ཟླ་8པའི་ཚེས་25དང་30དེའི་བར་རུ་དེ་ས་ཁུལ་ས་ཁུལ་རེ་རེ་ལ་བརྡ་ཁྱབ་བཏང་ནས་ཕྱི་སྐྱོད་ལག་ཁྱེར་དེ་ངེས་པར་དུ་གཞུང་ལ་ཡར་རྩིས་སྤྲོད་བྱེད་དགོས། དེའི་བར་དུ་རྩིས་སྤྲོད་མ་བྱས་ན། ཨ་ནི་ཁྱེད་རང་གི་དེ་ཕྱི་སྐྱོད་ལག་ཁྱེར་རྩ་མེད་བཟོ་ཡ་དང་ཨ་ནི་མི་ཚེ་གང་ལ་ཁྱེད་རང་ཕྱི་སྐྱོད་ལག་ཁྱེར་དེ་སྤྲད་གི་མེད་ལབ་ནས་དེ་འདྲའི་གི་བརྡ་ཁྱབ་བཏང་ནས་ཨ་ནི་ཕྱི་སྐྱོད་ལག་ཁྱེར་ཚང་མ་ཧ་ལམ་ད་ཚང་མ་ཡར་བསྡུ་གི་ཡོད་རེད། ཨ་ནི་ང་ཚོ་བོད་ནང་གི་བོད་པ་དེ་ཚོ་མང་ཆེ་ཤོས་ཕྱི་སྐྱོད་ལག་ཁྱེར་དེ་ཞུ་ཡ་གི་དམིགས་ཡུལ་གཙོ་བོ་རེད་ལ་ག་རེ་རེད་ལབ་ན་ཁོ་ཚོ་རྒྱ་གར་ལ་ཡོང་ཡ་རེད། ད་ཆོས་རེད། ད་གནས་སྐོར་ལ་ཡོང་ཡ་དེ་ཁོ་རང་ཚོ་གཙོ་བོ་ཞིག་ཡོད་རེད། ད་རྒྱལ་ཁབ་ཅིག་ལ་མཚོན་ན་ད་ང་ཚོས་ཕྱི་སྐྱོད་ལག་ཁྱེར་ཞུ་ཡ་དེ་མི་མང་གི་ཐོབ་ཐང་རེད། ཞུ་ཆོག་གི་ཡོད་རེད། དེ་ཞུ་ཡ་ཡང་ལས་སླ་བོ་ཡོད་རེད། ཡིན་ན་ང་ཚོ་བོད་ནང་གི་ཕྱི་སྐྱོད་ལག་ཁྱེར་ཞུ་ཡ་དེ་ལ་དང་པོ་ཕྱི་སྐྱོད་ལག་ཁྱེར་ཞུ་དུས་ངེས་པར་དུ་ཡིན་གཅིག་མིན་གཅིག་བེང་ཀོག་ལ་ཅིག་འགྲོ་དགོས་ཡོད་རེད། དེ་མ་འགྲོ་ན་ཕྱི་སྐྱོད་ལག་ཁྱེར་ཞུ་ཐུབ་ཀྱི་ཡོད་མ་རེད། ཕྱི་སྐྱོད་ལག་ཁྱེར་གཅིག་ཞུ་ཡ་ལ་སྒོར་མོ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་སྤྲད་ནས་འགྲོ་གི་ཡོད་རེད། བོད་ནང་གི་རྒན་འཁོགས་ལོ་90 80 དེ་འདྲའི་ད་བེང་ཀོག་ཚ་བ་ཆེན་པོའི་ནང་ལ་ད་ཕྱི་སྐྱོད་ལག་ཁྱེར་ཞུ་ཡ་ཆེད་དེ་རག་ཡ་གི་ཆེད་དུ་དེ་འདྲའི་བྱས་ནས་ཕེབས་ཀྱི་ཡོད་རེད། དེ་འདྲའི་བྱས་ནས་དཀའ་ལས་རྒྱག་ནས་ཕྱི་སྐྱོད་ལག་ཁྱེར་རག་ཐུབ་པ་བྱས། དེ་རག་བཞག་ནས་ཨ་ནི་རྒྱ་ནག་གིས་བཏང་གི་ཡོད་མ་རེད། ད་ཁོ་ཚོས་རྒྱ་ནག་གིས་ཁོ་ཚོའི་དམིགས་ཡུལ་དེ་ད་རྒྱ་གར་ལ་ད་དེ་གཉེན་མཇལ་འགྲོ་ཡ་དེ་ཁོ་རང་ཚོའི་དེ་ད་དམིགས་ཡུལ་ཡིན་པ་དེ་ཧ་གོ་ནས་ད་ཕྱི་སྐྱོད་ལག་ཁྱེར་ཞུས་ཅིག་ཕྱི་ལོགས་ལ་འགྲོ་ཅིག་བོད་པ་ཚོས་ད་དངུལ་གྱི་འགྲོ་སོང་དང་གཟུགས་པོ་གི་དཀའ་ངལ་དེ་ཚོ་ཚང་མ་བཏང་ཚར་ནས་ད་མཐའ་མཇུག་ག་རེ་ད་ཕྱི་སྐྱོད་ལག་ཁྱེར་དེ་བཀག་འགྲོ་མི་ཆོག་པ་གི་དེ་འདྲའི་གི་སྲིད་ཇུས་ངན་པ་དེ་བཟོས་ནས་བོད་མི་མང་གི་སེམས་བསམ་པའི་ནང་ལ་དངོས་གནས་ན་ཟུག་ཆེན་པོ་དེ་འདྲའི་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་དེ་ཚོ་ཅིག་དེ་ང་ཚོའི་ངོས་ནས་ཅིག་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཚོ་དེ་ག་རེ་བྱས་ནས་ཅིག་ཐག་གཅོད་བྱས་ན་མིན་ན་ད་རྒྱ་ནག་གཞུང་ལ་ག་རེ་ཡིན་མིན་ན་ང་ཚོའི་ངོས་ནས་ན་ག་རེ་ཡིན་ན་དེ་ཚོ་དེ་ཅིག་དོ་སྣང་ངང་ནས་ཅིག་དེ་ཐབས་ལམ་ཞིག་དེ་སེལ་ཡ་གི་ཐབས་ལམ་དེ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་ཅིག་དེ་མ་ཡིན་པའི་ད་རྒྱ་ནག་གི་ཉེ་ཆར་དཀར་མཛེས་ཁུལ་ལ་ཁོ་རང་ཚོས་རྒྱ་ནག་གི་མ་གཞི་ནས་ན་ནིང་ནས་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ད་ས་གནས་ཁག་གི་ད་ནག་ཚོགས་རེད་ཇག་ཚོགས་དེ་ཚོ་ཚང་མ་ཐེར་འདོན་བྱེད་དགོས་ད་དེ་འདྲའི་གི་ཁོ་རང་ཚོས་སྲིད་ཇུས་ཤིག་བཏོན་ཡོད་རེད། ཨ་ནི་ན་ནིང་ང་ཚོས་དེ་བོད་རང་སྐྱོང་ལྗོངས་ཀྱི་ནང་ལ་ཡང་དེ་ལས་ནས་ཡང་ཁོ་རང་ཚོས་དེའི་ནང་ལ་དོན་ཚན་ཁ་ཤས་ཅིག་ལ་ཁ་བྲལ་ལ་ངོ་རྒོལ་དང་དབུ་མའི་ལམ་ལ་ཅིག་ཡང་ངོ་རྒོལ་བྱེད་ཡག་གི་དེ་འདྲའི་གི་ཁོ་རང་ཚོས་དེ་དོན་ཚན་ཁ་ཤས་གསར་བ་ཅིག་བཟོས་ཡོད་རེད། ད་ལོ་དཀར་མཛེས་ཁུལ་ལ་ཡང་དེ་འདྲའི་ཅིག་དོན་ཚན་ཅིག་བཟོས་ནས་དོན་ཚན་གཅིག་གི་ནང་ལ་ག་རེ་ལབ་བཞག་ལབ་ན། ཨ་ནི་བོད་ནང་གི་མི་མང་དེ་ཚོ་རྩ་འཛུགས་བྱས་ནས་ཨ་ནི་ཕྱི་རྒྱལ་ལ་གསུང་ཆོས་ཞུ་ག་འགྲོ་བ་ཡིན་ན་དེ་ཞུ་མཁན་དེ་རྩ་འཛུགས་བྱས་ནས་གི་མི་སུ་ཡིན་པ་དེ་ཡིན་གཅིག་མིན་གཅིག་ཐེར་འདོན་བྱེད་དགོས་ཡོད། དེ་ཐེར་འདོན་བྱས་ན་རྒྱ་ནག་གིས་དངུལ་མང་པོ་སྤྲད་ཡ་ཡིན། དངུལ་དེ་ཁྱེད་རང་ཐད་ཀར་མ་སྤྲད་ད་དངུལ་སྤྲད་ཡོད་སྤྲད་དེ་ཚང་མ་ཁོ་རང་ཚོ་ཡིག་ཆ་ནང་བྲིས་བཞག་ཡོད་རེད། དེ་བྱས་ཏེ་ད་རྒྱ་ནག་གིས་དེང་སང་བོད་ནང་ལ་ད་ལྟ་ཆོས་ཞུ་ཡ་དེ་འགྲོ་ཡ་དེ་བཀག་འགོག་དེ་བརྟན་པོ་དེ་བྱས་བསྡད་ཡོད་རེད། སྤྱིར་བཏང་རྒྱ་ནག་གཞུང་ཁོ་རང་ཚོ་འདྲ་བོ་མཚོན་ན་རྒྱ་ནག་གཞུང་གིས་ད་ཕྱི་ལོགས་ལ་ཆོས་ཞུ་ག་འགྲོ་ད་གཉེན་མཇལ་འགྲོ་ཡ་དེ་ང་ཚོ་བོད་པ་གཅིག་པུ་མ་རེད། ཁ་ཆེ་དེ་མང་པོ་འགྲོ་གི་ཡོད་རེད། རྒྱ་ནག་ནང་ལ་ཡོད་ནི་ཁ་ཆེ་དེ་ཚོ་ལོ་རེ་རེ་ས་ཏ་ཨ་རབ་ནང་ལ་ཁོ་རང་ཚོ་གནས་ཆེན་པོ་དེ་ལ་མང་པོ་འགྲོ་གི་ཡོད་རེད། རྒྱ་ནག་གིས་མངགས་གི་ཡོད་རེད། དེ་ལ་རྒྱ་ནག་གིས་བཀག་སྡོམ་ནམ་ཡང་བྱས་ཡོད་མ་རེད། ཡིན་ན་ང་ཚོ་བོད་པ་ཚོ་ལ་རྒྱ་ནག་གིས་བཀག་སྡོམ་བྱས་ནས་ད་ལྟ་དེ་ཚོ་བྱེད་མ་ཆོག་པ་གི་སྲིད་ཇུས་དམ་དྲག་དེ་ཤུགས་ཆེན་པོ་ངོ་མ་ལས་སྡུག་ད་ལྟ་བོད་ནང་གི་བསམ་བློའི་ཐོག་གི་དམ་དྲག་དེ། ད་རྒྱ་ནག་གི་སྤྱིར་བཏང་1960དང་70བར་རུ་གི་རྒྱ་ནག་གི་རིག་གནས་གསར་བརྗེ་ཆེན་པོའི་སྐབས་ཀྱི་མི་མང་གི་བསམ་བློའི་གི་དམ་དྲག་ དེ་འདྲ་ར་བ་ཆགས་བསྡད་ཡོད། དེ་ལས་ལྷག་མ་ན་དེ་འདྲ་ར་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་ང་ཚོ་ལ་དཔེ་དེ་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་བསམ་གྱི་འདུག་ཨ་ནི་རིག་གཞུང་ཐོག་ནས་ད་དཔེ་བཞག་ན། ང་ཚོ་དེ་གདུང་སེམས་མཉམ་སྐྱེད་སྒང་ལ་བྲིས་ཤག་ད་བོད་ནང་གི་ད་བོད་ཡིག་གི་སློབ་ཚན་ཡིན་ན་རེད། ད་སྤྱིར་བཏང་ང་ཚོ་བོད་ནང་ལ་དེ་ད་སྔོན་མ་80ལོ་ན་བོད་ཀྱི་ས་ཁུལ་མང་པོ་ལ་བོད་ཡིག་སློབ་འབྲིང་ལ་ནི་སློབ་གྲྭ་མང་པོ་བཙུགས་ཡོད་རེད། བོད་ཡིག་སློབ་འབྲིང་གི་དམིགས་ཡུལ་གཙོ་བོ་དེ་བོད་ཡིག་སློབ་ཀྱི་རེད། རྒྱ་ཡིག་དེ་ཕལ་པ་རེད། གཙོ་བོ་དེ་ཁོ་བོད་ཡིག་སློབ་ཀྱི་ཡོད་རེད། སྐབས་དེ་དུས་ཀྱི་སློབ་གྲྭ་བོད་ཡིག་སློབ་འབྲིང་གི་ད་ལྟ་བོད་ནང་ལ་བོད་ཡིག་གི་དངོས་གནས་ཤེས་ཡོན་ཅན་ཕུལ་བྱུང་ཅན་མང་པོ་ཞིག་གསོ་སྐྱོང་བྱེད་ཐུབ་ཡོད་རེད། ཡིན་ན་ཡང་ད་ཉེ་བའི་ལོ་ཁ་ཤས་ནས་བཟུང་རྒྱ་ནག་གིས་བོད་ཡིག་སློབ་གྲྭ་དེ་ཚོ་ད་བོད་རིགས་སྐད་གཉིས་སློབ་གྲྭ་བྱས་ནས་འགྱུར་བ་བཏང་ཡོད་རེད། སྐད་གཉིས་སློབ་གྲྭ་བྱས་ནས་འགྱུར་བ་བཏང་ནས་ཨ་ནི་ད་རྒྱ་ཡིག་དང་བོད་ཡིག་དེའི་ནང་ནས་གཙོ་བོ་དེ་རྒྱ་ཡིག་ཆགས་བསྡད་ཡོད་རེད། ད་བོད་ཡིག་སློབ་གྲྭ་གིས་ཁོ་བོད་ཡིག་གཙོ་བོ་སྦྱང་ཡ་དེ་ཁོ་ཤུགས་ཆུང་རུ་དང་རྒྱ་ཡིག་གཙོ་བོ་སྦྱང་གི། དེ་མ་ཡིན་པའི་ད་བོད་ཡིག་གི་སློབ་ཚན། ངོ་མ་ཡིན་ན་ང་རང་ཚོ་བོད་ཡིག་གི་སློབ་ཚན་སུམ་རྟགས་དག་གསུམ་སྙན་ངག་རྒྱལ་རབས་ཚང་མ་ང་རང་ཚོ་བོད་ཡིག་སྒང་ནས་འགྲོ་གི་ཡོད་རེད། ད་རྒྱ་ནག་གི་བོད་ཡིག་གི་སློབ་དེབ་དེ་ག་རེ་བྱས་ཚུར་རྒྱ་ཡིག་གི་སློབ་དེབ་དེ་ཚོ་བོད་ཡིག་སྒང་ལ་བསྒྱུར་གི་ཡོད་རེད། ཕལ་ཆེར་རྣམ་པ་བྱས་ན་ད་བོད་ཡིག་བསླབ་གི་ཡོད་རེད། བོད་ཡིག་བསླབ། ཡིན་ན་ནང་དོན་དེ་ང་ཚོའི་བོད་ཀྱི་སྲོལ་རྒྱུན་དང་རིག་གཞུང་དང་ཚང་མ་ཐ་དད་ཡིན་པ། རྒྱ་མིའི་སྲོལ་རྒྱུན་དང་རིག་གཞུང་རྐྱང་རྐྱང་བསླབ་བསྡད་ཡོད་རེད། ད་བོད་ཡིག་ཡིན་པ་ཙམ་རེད་མ་གཞི་ནང་གི་ནང་དོན་རྒྱལ་རབས་ལོ་རྒྱུས་ཡིན་ན་རྒྱ་ནག་གི་རྒྱལ་རབས་ལོ་རྒྱུས་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོས་ད་མི་རབས་ད་འདས་པའི་ལོ་60ནང་ན་རྒྱ་ནག་ཁོ་རང་ཚོས་ང་ཚོའི་བོད་པ་དེ་ཚོ་ཀླད་པ་བཀྲུ་ཡ་ལ་ཁོ་རང་ཚོས་བསམ་བློ་མང་པོ་བཏང་གི་ཡོད་རེད། ཡིན་ནའང་གི་དེ་རྒྱ་ནག་གིས་ཁོ་རང་ཚོ་དཔྱད་འཇོམས་འདྲ་བོ་ཅི་ཡོད་ཀྱི་རེད་བསམ་གི་འདུག་ག་ཚོད་བྱས་ན་བོད་ནང་གི་མི་མང་གི་སེམས་ཤུགས་དང་སྙིང་སྟོབས་ནམ་ཡང་ཞི་བ་ཡོད་མ། བོད་ནང་གི་སོ་སོ་གི་སྲོལ་རྒྱུན། སོ་སོ་གི་རིག་གནས། སོ་སོ་གི་ཆོས་ལུགས་དེ་ཚོ་དང་མི་མང་གི་སྲུང་སྐྱོབ་བྱེད་ཡག་གི་དེ་སྤོབས་པ་དང་སྙིང་སྟོབས་དེ་ཆེ་རུ་མ་ཟད་ཆུང་རུ་འགྲོ་གི་ཡོད་མ་རེད། དེ་གང་ཡིན་ཟེར་ན་ང་ཚོ་ལ་ཆུང་ཆུང་སྒང་ནས་བོད་ཡིག་བསླབས་ནས་སོ་སོ་གི་སུམ་རྟགས་དག་གསུམ་སྙན་ངག་རྒྱལ་རབས་ལོ་རྒྱུས། ལྷག་པར་དུ་ང་ཚོས་རྒྱལ་རབས་ལོ་རྒྱུས་བསླབས་ནས་འགྲོ་དུས་རྒྱལ་རབས་ལོ་རྒྱུས་ནང་ལ་ང་ཚོ་བཙན་པོའི་རྒྱལ་རབས་ནས་བཟུང་སྟེ་དེའི་ནང་ལ་བོད་དེ་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་ལབ་ནས་བོད་ནང་ན་བསླབ་ཆོག་གི་ཡོད་མ་རེད་དེ། ཡིན་ན་ང་ཚོའི་རྒྱལ་རབས་ལོ་རྒྱུས་ནས་ང་ཚོ་རེ་རེ་བཞིན་བལྟས་ནས་ཡོང་ན་དེ་རྒྱལ་རབས་ལོ་རྒྱུས་ནང་ན་ང་རང་ཚོ་བོད་དེ་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་དེ་ཁོ་གསལ་བོ་འཁོད་བསྡད་ཡོད་རེད། དེ་ཡིན་དུས་རྒྱ་ནག་གིས་ད་དེང་སང་གི་བོད་ནང་གི་ད་མི་རབས་གསར་བ་དེ་ཚོའི་ཀླད་པ་ནང་ལ་དེ་སྔོན་གྱི་ལོ་རྒྱུས་སྒང་ལ་བོད་དེ་ག་རེ་ཡིན་པའི་དེ་ཚོ་ཚང་མ་བསུབ་ཡག་གི་ཆེད་དུ། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་སློབ་དེབ་ཡིན་ན་འདྲ། བོད་ཀྱི་ནམ་རྒྱུན་གྱི་ཡུལ་སྲོལ་གོམས་གཤིས་ཀྱི་དེ་ཚོ་ཚང་མ་མེད་པ་བཟོས་ནས། ཨ་ནི་རྒྱ་ནག་ཁོ་རང་ཚོའི་ཡུལ་སྲོལ་གོམས་གཤིས། ཁོ་རང་ཚོའི་རྒྱལ་རབས་ལོ་རྒྱུས་ཀྱི་དེ་ཚོ་ཚང་མ་བོད་ཡིག་སྒང་ལ་བསྒྱུར་ནས་དེ་སློབ་ཚན་བྱས་ནས་སློབ་དེབ་བྱས་ནས་ད་བོད་ནང་ལ་ལག་བསྟར་བྱེད་ཀྱི་ཡོད་རེད། དེ་ཚོ་ཡིན་ན་དངོས་གནས་དྲང་གནས་ཧ་ལས་ཀྱི་ཛ་དྲག་ཆེན་པོ་རེད་བསམ་གྱི་འདུག་ཨོ་དེ་གཅིག་བྱས། སྐར་མ་གཅིག་ལྷག་འདུག་ལགས་སོ་ལགས་སོ། དེ་གཅིག་ཨ་ནི་ད་མཐའ་མ་དེ་མ་བྱས་པས། ཨ་ནི་དཔེ་བཞག་ན་ད་རྒྱ་ནག་གིས་བོད་ནང་ལ་དེང་སང་བྱིས་པ་ཆུང་ཆུང་དེ་ཚོ། སྤུ་གུ་ཆུང་ཆུང་དེ་ཚོ་རེད། སྤུ་གུ་ཆུང་ཆུང་དེ་ཚོ་ཡང་ལ་ད་ང་ཚོས་ན་གཏམ་རྒྱུད་འདྲ་བོ་གཏམ་སྒྲུང་འདྲ་བོ་བྱས་ན་ང་རང་ཚོས་ན་བོད་པ་དེ་ཚོ་ལ་སྤུ་གུ་ཆུང་ཆུང་ལ་སྒྲུང་དང་ཁོ་གཏམ་རྒྱུད་འདྲ་བོ་འཁྲབ་ཡ་བོད་ཀྱི་ཁོ་རང་ཚོས་དེ་འདྲའི་འཁྲབ་ཡ་མང་པོ་ཡོད་རེད། ཡིན་ན་རྒྱ་ནག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་དམར་པོ་གི་ལྟ་བ། སྔོན་མ་རྒྱ་ནག་དང་ཉི་ཧོང་བར་གྱི་རྒྱབ་རེས་རྒྱབ་ཡ་གི་དུས་སྐབས་ཀྱི་གཏམ་རྒྱུད་མང་པོ་ཡོད་རེད། ང་ཚོ་ཆུང་ཆུང་སྐབས་ལ་དེ་འདྲའི་མང་པོ་འཁྲབ་དེ་དེ་འདྲའི་བསྟན་གྱི་རེད། དེང་སང་དེ་ཚོ་བསྐྱར་ལོག་བྱས་དེའི་བར་དུ་དེ་ཡོད་མ་རེད། བར་སྐབས་ཤིག་ལ་དེ་ཡོད་མ་རེད། ཡིན་ན་དེང་སང་དེ་བསྐྱར་ལོག་བྱས་ནས་སྤུ་གུ་ཆུང་ཆུང་དེ་ཚོ་ལ་དེ་འདྲའི་ལབ། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ལ་ཀླད་པ་བཀྲུ་ཡ་གི་འགོ་དེ་རྒྱ་ནག་གཞུང་གིས་བཙུགས་ཡ་དེ་དེ་ཚང་མ་དེ་ད་ག་རེ་ཟེར་དགོས། བསམ་བློ་སྒང་གི་ངས་ང་རང་གི་དེ་བསམ་བློའི་ཐོག་ལ་དེ་དམ་དྲག་དེ་ཤུགས་ཆེན་པོ་ཡིན་པ་དེ་སོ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 འི་རང་ངོས་ནས་བསམ་བློ་བཏང་མ་ཐུབ་པ། སོ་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 མི་རིགས་ཀྱི་སྲོལ་རྒྱུན་དང་དེ་ཚོ་ཚང་མ་བརླག་བཅུག་ཡ་གི་རྒྱ་ནག་གི་སྲིད་ཇུས་ངན་པ་དེ་འདྲ་ཞིག་བསྟན་གྱི་ཡོད་དུས་ང་ཚོའི་ངོས་ནས་དེ་ཚོ་ལ་ཅིག་དོ་སྣང་དང་ཨ་ནི་གཟབ་ནན་བྱས་ནས་དེ་ལ་གདོང་ལེན་ག་རེ་བྱེད་དགོས་ཡ་དེ་ཨ་ནི་དེ་ཚང་མས་ཅིག་ཐུགས་སྣང་གནང་ཡ་དེ་དེ་ང་རང་གི་རེ་འབོད་ཞུ་ཡ་དང་བཅས་ཨ་ནི་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་དྲུག་པའི་ཐོག་ལ་ཚིག་ཁ་ཤས་ཞུས་ན་བསམ་སོང་། རྩ་བའི་ཆ་ནས་གྲོས་ཆོད་ནང་ལ་མ་འཁུར་བ་མི་འདུག་དེ་ཡིན་པ་ཡིན་ན་ད་དེའི་ནང་ལ་ཡང་གཅིག་ཆ་ཤས་ཅིག་མ་གླེང་བ་ཡིན་པ་ཡིན་ན་མ་འགྲིག་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ད་ལྟ་ཁ་ཡོད་ལག་ཡོད་ཀྱི་བོད་ནང་གི་ཛ་དྲག་གནས་སྟངས་ལ་ང་ཚོ་ངེས་པར་དུ་གཅིག་གི་ལས་དོན་བྱེད་ཡག་གི་བསམ་བློ་གཏོང་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་བོད་ནང་གི་གནས་སྟངས་སྤྱི་ཡོངས་ཀྱི་ཆ་ནས་ཆེས་ཛ་དྲག་ཆགས་བསྡད་ཡོད་རེད། ཁོར་ཡུག་གི་ཆ་ནས་རེད། གཏེར་ཁ་སྔོག་འདོན་ཡིན་ན་རེད། མི་འབོར་སྤོ་བཤུད་ཡིན་པ་ཡིན་ན་རེད། རྩ་བའི་ཆ་ནས་ཛ་དྲག་ཆགས་བསྡད་ཡོད་རེད་དེ། དེའི་ནང་ནས་ལྷག་པར་དུ་ཛ་དྲག་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལྟའི་གནས་སྐབས་ལ་ཆབ་སྲིད་བཙོན་པ་དེ་ཚོའི་གི་ཚེ་སྲོག་གི་གནས་སྟངས་ཛ་དྲག་ཆགས་བསྡད་ཡོད་རེད། དེ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ཡིན་པ་ཡིན་ན། ད་ལྟའི་གནས་སྐབས་ལ་དྲ་རྒྱའི་བརྒྱུད་ལམ་དེ་ཚོ་བཀག་འགོག་བྱེད་ཡ་དེ་དང་། ཨ་ནི་ཅིག་ཕྱོགས་ཚང་མ་ནས་ཅིག་དམ་དྲག་གི་གནས་སྟངས་ཅིག་ཡོད་པའི་སྐབས་ལ། ཨ་ནི་ང་ཚོ་གནས་སྟངས་དེ་ཚོ་ཚང་མ་ཛ་དྲག་དེ་འདྲ་ཆགས་བསྡད་ཡོད་རེད། ལྷག་པར་དུ་2012་13་ལོ་ནས་འཛིན་བཟུང་བྱས་པའི་བཙོན་པ་དེ་འདྲའི་ཁག་ཅིག་ཡོད་རེད་དེ། དེ་ཚོའི་གི་གནས་སྟངས་ད་ལྟ་ཧ་མ་གོ་བའི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད། ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལོའི་ལོ་འགོ་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་ཕོ་བྲང་པོ་ཏ་ལའི་མདུན་ཐང་དུ་འཛམ་གླིང་ཞི་བདེའི་ཆེད་དུ་སྐད་འབོད་བྱེད་མཁན་གསུང་མཁར་བློ་གྲོས་རྒྱ་མཚོ་འདྲ་བོ་ཅིག་ཡིན་པ་ཡིན་ན། གོང་ས་མཆོག་གདན་འདྲེན་ཞུ་དགོས་པ་དང་། བོད་ཀྱི་ས་ཐོག་ལ་ཡོད་པའི་སྐམ་མཚོ་མཁའ་གསུམ་གྱི་དམག་དེ་ཚོ་ཞི་བདེའི་སྲུང་དམག་ལ་བསྒྱུར་དགོས་ཟེར་ནས་སྐད་འབོད་བརྒྱབ་ནས། ཨ་ནི་བཙོན་ཁང་ལ་ཕྱིན་པ་རེད། ཡིན་པ་ཡིན་ན་ད་ལྟ་ཁོང་གི་གནས་སྟངས་དེ་ཚོ་ག་བ་ཡོད་མེད་དང་། ཨ་ནི་གཅིག་གི་ཤི་གསོན་ཆ་མེད་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཞི་བདེའི་ཆེད་དུ་སྐད་འབོད་རྒྱག་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་ཐོག་ལ་ང་རང་ཚོ་ཁྱོན་ནས་ལག་པ་མ་འཆང་བ་དེ་འདྲ་ཆགས་བསྡད་པ་ཡིན་པ་ཡིན་ན། ང་རང་ཚོ་འཚེ་བ་མེད་པ་དང་ཞི་བདེ་འདྲ་བོ་ཅིག་ལབ་བསྡད་པ་དེ་ཁ་སྟོང་པ་འདྲ་བོ་ཅིག་ཆགས་བསྡད་པའི་གི་གནས་སྟངས་ཆགས་ཡོང་གི་ཡོད་རེད། ད་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་དམ་དྲག་ཡོད་སའི་ས་ཆ་ཁག་མང་པོ་ཅིག་ལ་དཀའ་ངལ་ད་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་དམ་དྲག་ཆེན་པོ་ཡོད་སའི་ས་ཆ་ཁག་ཅིག་ལ་རང་ལུས་མེར་སྲེག་བཏང་བའི་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད་ཟེར་ནས་ངས་སྔོན་མ་ནས་གྲོས་ཚོགས་ར་བའི་ནང་ལ་ཞུ་མྱོང་ཡོད། ཡིན་པ་ཡིན་ན་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དུང་རང་ལུས་མེར་སྲེག་གི་གནས་སྟངས་བྱུང་བ་དེ། ཨ་ནི་ད་དུང་གནས་སྟངས་ག་འདྲ་ཡིན་མིན་དེ་དང་ཁོ་རང་གི་མིང་དང་དེ་འདྲ་ཅིག་གི་གནས་སྟངས་ཧ་མ་གོ་བའི་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ས་ཆ་དེ་ཚོ་ལ་དམ་དྲག་ཆེ་བ་ཡིན་པ་སོང་ཙང་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་2013་ནས་བཟུང་ནས་དམ་དྲག་ཆེན་པོ་ཡོད་སའི་ས་ཕྱོགས། དཔེ་ཆ་བཞག་ན་འབྲི་རུ་དང་སོག་རྫོང་འདྲ་བོ་གི་གནས་སྟངས་ཅིག་ཆགས་ཏེ་ཆ་བཞག་པ་ཡིན་པ་ཡིན་ན། ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན། དྲ་རྒྱའི་བརྒྱུད་ལམ་བརྒྱུད་ནས་ཕར་ཚུར་སྐད་ཆ་བཤད་མ་ཐུབ་པའི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ན་ད་དུང་ད་ག་རང་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟའི་གནས་སྟངས་ལ་ཆ་བཞག་པ་ཡིན་པ་ཡིན་ན། གཅིག་གི་བོད་ནང་གི་ས་ཆ་ཁག་ཅིག་ལ་གཅིག་གི་ད་ཆུ་ལོག་དང་ཟམ་པ་རྒྱག་གི་ཡོད་ཟེར་ནས་གཏེར་ཁ་སྔོག་འདོན་བྱེད་ཡ་དེ་དང་། སྐད་ཡིག་སྲུང་སྐྱོབ་ལ་གཅིག་གི་ལས་ཀ་བྱེད་མཁན་དེ་ཚོ་ལ་རྒྱལ་ཁབ་མགོ་རྟིང་སློང་མཁན་གྱི་ཉེས་པ་སྤྲད་བསྡད་ཡ་གི་གནས་སྟངས་དེ་འདྲའི་ཛ་དྲག་ཆགས་བསྡད་ཡོད་རེད། ལྷག་པར་དུ་གཅིག་འགྲོ་རྒྱུག་རང་དབང་ཡིན་པ་ཡིན་ན། གཅིག་བོད་ཀྱི་ས་ཆ་ཁ་ཤས་ད་ཁམས་དང་ཨ་མདོའི་ཕྱོགས་ནས་ལྷ་ས་ལ་འགྲོ་བ་ཡིན་པ་ཡིན་ན། ཨ་ནི་གཅིག་ལག་ཁྱེར་ཁག་བཞི་ལྔ་དེ་འདྲ་ཞིག་བཏང་བ་དེ་དང་། ཨ་ནི་གཅིག་ཤོག་བུ་གཅིག་གི་སྒང་ལ་ཨ་ནི་ཐམ་ག་བདུན་ཟེར་དེ་འདྲ་ཡོད་པ་དེ་འདྲ་ཅིག་བསྟན་པ་ཡིན་པ་ཡིན་ན། ད་དུང་ཅིག་འདྲི་རྩད་བྱས་པ་དེ་དང་དཀའ་ངལ་བྱས་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྒྱ་མི་གཅིག་ལྷ་ས་ལ་འགྲོ་བ་ཡིན་པ་ཡིན་ན། ཨ་ནི་ཁོ་རང་ལ་ཅིག་ཐོབ་ཐང་ལག་ཁྱེར་གཅིག་པོ་ཅིག་ཡོད་པ་ཡིན་པ་ཡིན་ན་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་དཀའ་ངལ་ཞིག་ཡོད་མ་རེད། དེ་འདྲ་སོང་ཙང་དམིགས་བསལ་གྱི་གཞུང་གི་ད་མི་མང་འཐུས་མི་ཚོགས་ཆེན་ཟེར་ན་རེད། བོད་ཀྱི་དུས་ཆེན་ཁག་རེད། དེ་ཚོ་ལ་དཔེ་དམ་དྲག་ཆེན་པོ་བྱས་ནས། ཨ་ནི་ཅིག་བོད་མི་ཚང་མ་ལ་ཅིག་བཙོན་འཇུག་བྱེད་ཡ་དེ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་ཅིག་རྒྱལ་ཁབ་ཕྱི་ལོགས་ལ་འབྲེལ་བ་བྱས་པ་ཡིན། དེ་འདྲའི་ཅིག་གི་གནས་སྟངས་ཅིག་ཧ་གོ་བ་དེ་འདྲའི་ཅིག་ཆགས་བསྡད་ཡོད་པ་ཡིན་པ་ཡིན་ན། ཅིག་གཞུང་གི་ཁེ་ཕན་ཡོད་པ་དེ་འདྲའི་གི་ཅིག་གི་སྨན་རིན་ཕྱེད་བཅག་བྱེད་ཡ་དེ་དང་ཕྲུ་གུ་ཟས་རིན་སྤྲད་ཡ་འདྲ་བོ་དེ་ཚོ་ཚང་མ་བཀག་འགོག་བྱས་པ་ཙམ་མ་ཟད། ཨ་ནི་ཅིག་བོད་མིའི་འཚོ་རྟེན་གཙོ་བོར་དབྱར་རྩྭ་དགུན་འབུ་དེ་ཚོ་བརྐོ་མི་ཆོག་པ་དེ་འདྲའི་གི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཁྱིམ་མི་གཅིག་ལ་ཨ་ནི་ཆབ་སྲིད་ཀྱི་ཉེས་པ་འཁྲི་བ་ཡིན་པ་ན། ཁྱིམ་མི་ཡོངས་རྫོགས་ལ་དཀའ་ངལ་དེ་འཁྲི་བསྡད་ཆོག་གི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ལ། ཛ་དྲག་གི་གནས་སྟངས་འདི་ཚོ་ཕྱི་ལོགས་ལ་ད་ད་ལྟ་སླེབས་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་བརྒྱུད་ལམ་ཁག་ལ་དམ་དྲག་བྱས་པ་དེ་དང་། ཨ་ནི་ཅིག་གི་གསང་ལས་པ་མང་པོ་བཀོད་སྒྲིག་བྱས་པ་དེ་དང་། དཔལ་འབྱོར་གྱི་ཉེས་ཆད་བཅད་ཡ། ཨ་ནི་སྤྱི་ཚོགས་ནང་ལ་ཅིག་ཟུར་འབུད་གཏོང་ཡ་དེ་འདྲའི་ཅིག་གི་གནས་སྟངས་མང་པོ་ཅིག་ཡོད་པ་སོང་ཙང་། ཨ་ནི་ཅིག་གི་ད་ལྟ་འདྲ་བོ་ཅིག་ཡིན་པ་ན་བོད་ནང་གི་ཅིག་ཆབ་སྲིད་ཀྱི་བཙོན་པའི་གི་གནས་སྟངས་དེ་ཚོ་ཛ་དྲག་ཆགས་བསྡད་ཡོད་རེད་དེ། ཨ་ནི་དེ་ཚོ་ཚང་མ་ཅིག་གི་ཇི་མ་ཇི་བཞིན་ཕྱི་ལོགས་ལ་སླེབས་ཐུབ་ཡ་གི་གནས་སྟངས་མེད་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། སྔས་མ་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་སྔ་དྲོ་བྱུང་བའི་གི་གནས་སྟངས་དེ་ཚོ་ཚང་མ་ཕྱི་དྲོ་ལ་ཧ་གོ་ཡོང་ཡ་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་རེད་དེ། ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲའི་གནས་སྟངས་མེད་པ་ཆགས་བསྡད་ཡོད་རེད། དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་གཞུང་གི་ངོས་ནས་2012་ལོ་ནས་Voice Biometric Database། དེ་སྐད་སྒྲ་ངོས་འཛིན་མ་ལག་ལབ་ཡ་ཅིག་བཟོས་ནས། ཨ་ནི་དེའི་བརྒྱུད་ནས་ཅིག་བོད་མི་རིགས་ལ་ཤ་ཚ་ཡོད་མཁན། ཨ་ནི་ཅིག་མི་མང་ལ་བསམ་བློ་གཏོང་མཁན་དེ་ཚོ་ཚང་མ་ཅིག་འཛིན་བཟུང་བྱེད་ཡག་གི་ཨ་ནི་ཅིག་གསང་བདེའི་ལས་གཞི་རྒྱ་ཆེ་རུ་བཏང་བ་ཡིན་པ་སོང་ཙང་། ཨ་ནི་ད་ལྟ་དེ་འདྲའི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཅིག་དང་། ད་དེ་རིང་དངོས་གནས་འདིར་ཅིག་ཞུ་དགོས་ཡ་དེ་གཙོ་བོ་ག་རེ་ཡོད་ཟེར་ཡ་ཡིན་པ་ན། ང་རང་ཚོ་ཚང་མ་འདིར་ཅིག་འགྲིག་འགྲོ་གི་འདུག་བསམ་པ་མ་ཡིན་པ་བྱས་ནས། ང་རང་ཚོ་ཚང་མ་གི་ཕ་མ་སྤུན་མཆེད་རེད། ཚང་མ་ཨ་ནི་ཤ་ཁྲག་གཅིག་པའི་སྤུན་ཟླ་མང་པོ་ཅིག་བོད་ལ་ཡོད་པ་ཙམ་མ་ཟད། ཁོང་ཚོ་གི་ཅིག་བོད་སྤྱི་པའི་དོན་དག་ལ་དང་མི་རིགས་ཀྱི་ཆེད་དུ་ལེགས་སྐྱེས་ད་ཚེ་སྲོག་གི་ལེགས་སྐྱེས་ཕུལ་ཡོང་གི་ཡོད་པ་དེ་ཚོ་ཚང་མ་ང་རང་ཚོ་མ་གོ་མ་ཐོས་མ་གོ་བ་གོ་མེད་ཚོར་མེད་འདྲ་བོ་ཅིག་བྱས་ནས་བསྡད་མ་བཞག་པ་བྱས་ནས། ཨ་ནི་ང་ཚོ་ཅིག་ལས་ཀ་ག་རེ་བྱས་པ་ཡིན་པ་ན་ཁ་ཕྱོགས་ཡོད་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་ཙམ་མ་ཟད་ཅིག་ང་རང་ཚོ་ད་ལྟ་རྒྱ་གར་ལུང་པའི་ནང་ལ་གནས་བསྡད་ཡོད་རེད་དེ། རྒྱ་གར་གྱི་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་བཅར་མཁན་གྱི་མི་སྣ་མང་པོ་ཅིག་གིས་ཅིག་བོད་ནང་གི་གནས་སྟངས། བོད་ཀྱི་གནས་སྟངས་ཧ་མ་གོ་བ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་གི་འདུག་ཟེར་ནས་དེ་འདྲའི་གསུང་མཁན་དེ་འདྲ་ཅིག་འདུག་དེ་འདྲའི་སོང་ཙང་དེ་ཚོ་ཚང་མ་ཅིག་བོད་པ་སྐྱེ་བོ་རྣམ་བདུན་ཡོངས་ཀྱིས་ཅིག་འགན་འཁུར་ནས་སོ་སོ་ཅིག་བོད་མི་ཅིག་ཡིན་པའི་ཆ་ནས་ཅིག་ད་ཅིག་སོ་སོའི་གི་གནས་སྟངས་རེད། བོད་ནང་གི་གནས་འཛམ་གླིང་གི་ད་ཚོགས་སྡེ་ཁག་རེད། གནད་ཡོད་མི་སྣ་རེད། དེ་ཚོ་ཚང་མ་ལ་ཨ་ནི་འགན་རང་སྲུང་བྱས་ནས་ཨ་ནི་ཅིག་གི་ཞུ་དགོས་ཡག་གི་གནས་སྟངས་ཆགས་བསྡད་ཀྱི་འདུག་ང་རང་ཚོ་འདི་ན་ལ་མིང་བཏགས་རྒྱག་རྒྱུ་ཁ་ཤས་ཅིག་ལ་ཨ་ནི་ཅིག་འགན་རེད་ཟེར་གཡུག་བཞག་པ་ཡིན་པ་ཡིན་ན་མ་འགྲིག་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་འདྲ་བོ་བྱས་ན་བོད་ནང་གི་གནས་སྟངས་དེ་ཛ་དྲག་པོ་ཆགས་བསྡད་ཡོད་རེད། ངོ་རྒོལ་བྱུང་བའི་ས་ཆ་ཁག་ཚང་མ་ལ་ཅིག་དམག་མི་ཕོན་ཆེན་དེ་འདྲའི་འགྲེམས་འཇོག་བྱས་ནས། ཨ་ནི་བོད་ནང་གི་བོད་མི་ཚོ་གཙོ་བོ་དེ་ག་རེ་ཆེད་དུ་ངོ་རྒོལ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་གི་ཅིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་བོད་ལ་ཕེབས། བོད་ནང་ཅིག་འགྲོ་སྐྱོད་རང་དབང་། གཏམ་བཤད་རང་དབང་། སྐད་ཡིག་སྦྱོང་སྤྱོད་རང་དབང་དེ་འདྲས་ཤིག་ཡོང་ཡག་གི་ཆེད་དུ་ཨ་ནི་ངོ་རྒོལ་གནང་བསྡད་ཀྱི་ཡོད་རེད། དེ་འདྲས་སོང་ཙང་ཅིག་ང་རང་ཚོའི་ངོས་ནས་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ཚོ་ལ་རྒྱབ་སྐྱོར་ཞུས་པའི་ཐོག་ནས་ད་ལྟ་མཚམས་འཇོག་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་དྲུག་པ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བོད་ནང་གི་ཛ་དྲག་གནས་སྟངས་འདི་ཐོག་ལ་ཡ་སོ་སོའི་ངོས་ནས་སྔོན་གླེང་རེད། ད་ག་ནང་བཞིན་གྱི་གྲོས་ཆོད་ལ་ཡ་ཆ་ཚང་ལ་ཡ་རྒྱབ་སྐྱོར་ཞུས་པའི་ཐོག་ནས་གནད་དོན་གཉིས་ཀྱི་ཐོག་ལ་ཡ་སོ་སོའི་གི་ཚིག་ཁ་ཤས་ཅིག་ཞུས་ཆོག་པ་བྱེད་ཅེས་ཞུ་ཡ་དང་། དེ་ཡང་ད་ཅི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་འབྱེད་གསུང་བཤད་ནང་ལོགས་ལ་ཡ་གྲོས་ཆོད་གྲོས་འཆར་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐད་ཆ་བཤད་དགོས་རེད་གསུངས་པ་རེད། འདི་སྒང་ལ་ཡ་སོ་སོའི་ངོས་ནས་འགྲོ་ཡ་ཡིན་ལ། ཨ་ནི་ཅིག་སོ་སོའི་རེ་བ་ཞུ་ཡ་ལ་ཡ་ཕྱག་སྦྲེལ་ཚང་མས་ཀྱིས་འདི་ལ་ཡ་ཅིག་གུས་བརྩི་དང་རྒྱབ་སྐྱོར་གནང་ཡ་གི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ད་བོད་ནང་གི་ཛ་དྲག་གནས་སྟངས་ཞེས་བྱས་ང་ཚོ་ལབ་པའི་སྐབས་ལ་ཡ་གནད་དོན་གཉིས་ཅིག་ཞུ་ཡ་ཡིན། དང་པོ་དེ་ལ་ཡ་ད་ང་རང་ཚོ་གྲོས་ཚོགས་ཚོགས་དུས་རིམ་པའི་ནང་ལོགས་ལ་ཡ་བཀའ་མོལ་ཡོང་བསྡད་ཀྱི་ཡོད་རེད། བོད་ནང་གི་ཛ་དྲག་གནས་སྟངས་དེ་ང་ཚོས་ད་མེད་པ་བཟོ་ཡ་ལ་ཡ་དང་པོ་དེ་གཅིག་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་རྒྱལ་སྤྱི་ནས་ང་རང་ཚོ་ལ་ཡ་གཅིག་རྒྱབ་སྐྱོར་འཚོལ་ཐུབ་ཡ། རྒྱལ་སྤྱིའི་ནང་ལོགས་ལ་ཡ་ང་རང་ཚོ་བོད་དོན་དྲིལ་བསྒྲགས་བྱེད་དགོས་ཡ། འདི་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ཨ་ནི་འདི་གས་དེ་གི་བརྒྱུད་ནས་ཨ་ནི་ང་རང་ཚོའི་གི་སྲིད་བྱུས་རེད། ང་རང་ཚོའི་གི་ཐབས་བྱུས་ཟིན་པའི་ཐོག་ནས་ཨ་ནི་སྐབས་དེ་དུས་ལ་ཡ་གོ་སྐབས་ཟིན་པའི་ཐོག་ནས་ཨ་ནི་ང་རང་ཚོ་གཅིག་བོད་ནང་གི་དཀའ་ངལ་འདི་མེད་པ་བཟོ་ཡ་གི་ལས་འགུལ་སྤེལ་དགོས་ཀྱི་རེད་བསམ་གྱི་འདུག་སོ་སོའི་ངོས་ནས། འདི་ཡིན་དུས་སྐབས་ལ་ཡ་ཨ་ནི་ཕྱོགས་གཅིག་ནས་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཚོས་ཀྱི་ཨ་ནི་ཅིག་གནས་སྟངས་གནས་བབ་ག་འདྲ་ཅིག་གི་འོག་ལ་ཡ་གནས་ཚུལ་བྱུང་ཡོད་རེད། འདི་གས་དེ་ང་ཚོའི་ངོས་ནས་ཡ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། གཅིག་ནས། གཉིས་ནས་ད་ང་རང་ཚོ་གྲོས་ཚོགས་ཚོགས་དུས་ལྔ་པ་དང་ད་རེས་ད་ལྟ་ང་ཚོ་གྲོས་ཚོགས་ཚོགས་དུས་དྲུག་པ་ཆགས་བསྡད་ཡོད་རེད། ཟླ་བ་དྲུག་ཙམ་གྱི་རིང་ལ་ཡ་ད་ལྟ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་གནས་ཚུལ་ཆེ་ཁག་མང་པོ་ཅིག་བྱུང་བསྡད་ཡོད་རེད། ད་ངས་མང་པོ་ཅིག་ཞུ་གི་མེད། ད་ཡིན་པས་ནས་གནས་ཚུལ་འདི་གས་དེ་ད་ལྟ་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གི་ད་ལྟ་སྲིད་འཛིན་མཇལ་འཕྲད་བྱུང་ཡ་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་སྲིད་བློན་མོ་དི་མཆོག་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་སྲིད་འཛིན་ཞི་ཕྱི་ཟླ་བཞི་པའི་ནང་ལ་ཡ་ཕལ་ཆེར་ཡིན་ས་ཡོད། ད་ལྟ་ཝུ་ཧན་ལ་ཡ་ཨ་ནི་ད་ལྟ་བར་དུ་བྱུང་མ་མྱོང་པའི་ག་རེ་ཟེར་དགོས་རེད། ཐེངས་དང་པོ་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ལྷན་ཚོགས་ཅིག་ཁོ་རང་ཚོ་འཛོམས་ཡོད་རེད། ད་ག་ནང་བཞིན་གྱི་བྱང་ཀོ་རི་ཡ་དང་ཨ་རིའི་སྲིད་འཛིན་བར་ལ་ཡ་ཚོགས་འདུ་འཚོགས་ཡ་གི་གནད་དོན་འདི་གས་དེ་ད་ཅིག་ག་རེ་ཟེར་དགོས་རེད། འདི་དང་མཉམ་དུ་ལ་ཡ་ད་ལྟ་ཨ་རི་དང་རྒྱ་ནག་བར་ལ་ཡ་ད་ལྟ་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། ཨ་རིའི་སྲིད་གཞུང་གི་ངོས་ནས་རྒྱ་ནག་སྒང་ལ་ཡ་ཅིག་ལྟ་ཚུལ་རེད། ཨ་ནི་བྱེད་ཚུལ་ག་འདྲ་ཡོད་མེད་འདི་གས་དེ་ད་ང་རང་ཚོ་ཚང་མས་ཀྱིས་ཤེས་དགོས་ཀྱི་རེད་བསམ་གྱི་འདུག་ངས་ད་ལྟ་འདི་གས་དེ་ དཔེ་མཚོན་གྱི་ཚུལ་དུ་ཞུས་པ་རེད། དེ་ཡིན་དུས་སྐབས་ལ་ཡ། གནད་དོན་འདི་གས་དེ་ང་ཚོ་ངོས་ནས་ཤེས་པའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་རྒྱལ་སྤྱི་ལ་ཡ་གོ་རྟོགས་སྤེལ་བྱས། ཨ་ནི་སྐབས་དང་དུས་ལ་ཡ་རྒྱབ་སྐྱོར་འཚོལ་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་དོན་དཀའ་ངལ་སེལ་ཡ་དེ་ང་ཚོ་ངོས་ནས་ཐབས་ཤེས་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཤག་ཅེས་བྱས་འདི་གཅིག་ཞུ་ཡ་ཡིན། དེ་ནས་གནད་དོན་གཉིས་པ་འདི་ད་ང་རང་ཚོ་ཚང་མས་ཀྱིས་གསུངས་བསྡད་ཀྱི་ཡོད་རེད། ནམ་རྒྱུན་དུ་ནས་ང་རང་ཚོ་ཆིག་སྒྲིལ་དགོས་འདུག་གསུང་ཡ་དེ་རེད། དེ་ཡིན་དུས་སྐབས་ལ་ཡ། ང་རང་ཚོའི་གི་ད་ཅིག་ག་རེ་ཟེར་དགོས་རེད། ད་ལྟ་ཕལ་ཆེར་སྔོན་གླེང་དང་གྲོས་ཆོད་ནང་ལ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་སྐབས་ལ་ཡ་ང་རང་ཚོའི་གི་བོད་ནང་གི་ཛ་དྲག་གནས་སྟངས་དེ་མེད་པ་བཟོ་ཡ་ལ་ཡ་གལ་ཆེ་ཤོས་དང་། ཨ་ནི་ང་རང་ཚོ་ལ་ཡ་ལག་ཆ་ཡག་ཤོས་དེ་ཨ་ནི་ང་རང་ཚོ་བོད་མིའི་གི་ཆིག་སྒྲིལ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ངས་སྡིངས་ཆ་འདིའི་བརྒྱུད་ནས་ང་རང་ཚོ་ཅིག་ད་བོད་མི་ཡོད་དོ་ཅོག་འཛམ་གླིང་ས་ཕྱོགས་ག་བ་ལ་ཡོད་པ་ཡིན་ནའི་ཨ་ནི་ཚང་མས་གི་སྐབས་དང་དུས་ལ་ཡ་ཅིག་བཀའ་མོལ་ག་རེ་གནང་གི་ཡོད་པ་ཡིན་ནའི་རེད། ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་རེད། བོད་སྤྱི་པ་ལ་ཡ་ཕན་པའི་གི་ཨ་ནི་བཀའ་མོལ་ཅིག་དང་ལས་དོན་ཅིག་སྒྲུབ་རོགས་གནང་ཞེས་སོ་སོའི་ངོས་ནས་ཡ་འབོད་སྐུལ་ཞུ་གི་ཡོད་ལ། ལྷག་པར་དུ་ཨ་ནི་ཅིག་ང་རང་ཚོ་ནང་ཁུལ་ལ་ཡ་ཚུར་ཁ་ལོག་ནས་མ་ཡིན་པ་བྱས་བྱས་ཁ་ཕར་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ཡ་ལོག་བྱས། ཨ་ནི་ཅིག་ང་རང་ཚོ་བོད་དོན་ཐོག་ལ་ཡ་ཚང་མས་ཀྱི་ལས་འགུལ་སྤེལ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་ཉེ་བའི་ཆ་ནས་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ང་རང་ཚོའི་འཐབ་རྩོད་དང་འབྲེལ་བའི་ཐོག་ནས་འདུག་ཅིག་བལྟས་པའི་སྐབས་ལ་ཡ་སོ་སོ་ལ་ཡ་དྲང་པོ་བཤད་པ་ཡིན་ན་བློ་འཚབ་ཡོད། ཅིག་ང་རང་ཚོའི་ཆབ་སྲིད་དང་འབྲེལ་བའི་ཐོག་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ལས་འགུལ་ག་རེ་ཟེར་དགོས་རེད། རྒྱ་ཆེ་བ་ཟེར་ནས་མི་འདུག་ལས་འགུལ་ག་འདྲས་ཅིག་ད་ལྟ་བར་དུ་སྤེལ་ཐུབ་ཀྱི་ཡོད་རེད། ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་སྐབས་ལ་ཡ་འདི་ཚང་མས་ཀྱི་དགོངས་པ་བཞེས་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཤག་དེ་ཡིན་དུས་འདི་ངེས་པར་དུ་ཨ་ནི་ང་རང་ཚོ་བོད་མི་ཚང་མས་ཀྱི་ཨ་ནི་ཅིག་བོད་སྤྱི་པའི་རྩ་དོན་ལ་ཡ་ཨ་ནི་ཅིག་ཚང་མས་ཀྱི་ག་རེ་ཟེར་དགོས་རེད། ནུས་པ་སྤུངས་ཡ་དེ་གལ་ཆེན་པོ་ཆགས་ཤག་ངེས་པར་དུ་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་གོ་སྐབས་འདི་བརྒྱུད་ནས་ད་ལྟ་ཐུགས་རྗེ་ཆེ་ཞུ་ཡ་ཁག་ཅིག་ཡོད། དེ་སྔ་ད་ལྟ་སྤྱི་ཟླ་4པའི་གི་ཚེས་25ལ་ཡ་ཨ་རིའི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཨ་ནི་གྲོས་ཆོད་ཡིག་ཆ་ག་རེ་ཟེར་དགོས་རེད། ཨང་429ཟེར་ཅིག་ད་ལྟ་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་འདི་ནང་ལོགས་ལ་ཡ་སྤྱི་ཡོངས་ནས་ང་རང་ཚོ་གི་ག་རེ་ཟེར་དགོས་རེད། ད་བོད་ནང་ལོགས་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་ཡ་རྒྱབ་སྐྱོར་ཡོད་པ་དང་། ལྷག་པར་དུ་གྲོས་ཆོད་འདི་ནང་ལོགས་ལ་ཡ་ཨ་ནི་བླ་སྤྲུལ་ངོས་འཛིན་དང་འབྲེལ་བའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་རིའི་གྲོས་ཚོགས་གོང་མའི་ངོས་ནས་གསལ་པོ་ཅིག་ག་རེ་ཞུས་ཡོད་རེད་ལབ་པ་ཡིན་ན། རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་ནང་ཆོས་རེད། ལྷག་པར་དུ་བླ་སྤྲུལ་ངོས་འཛིན་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ་ཡིན་ན། འདི་ལ་ཡ་ཨ་ནི་ཨ་རིའི་གྲོས་ཚོགས་གོང་མའི་ངོས་ནས་རྩིས་མེད་བཏང་གི་ཡིན་ཞེས་བྱས་སྤྱི་མོས་ཀྱི་གྲོས་ཆོད་ཅིག་བཞག་ཡོད་རེད། དེ་ཡིན་དུས་ཨ་ནི་ཨ་རིའི་གྲོས་ཚོགས་གོང་མ་ལ་ཡ་སོ་སོའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ཡ་ད་ལྟ་ཨ་རིའི་གྲོས་ཚོགས་འོག་མའི་གི་ད་ལྟ་ཁྲིམས་ཞིབ་ཚོགས་ཆུང་ནང་ལོགས་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇི་ནང་ལ་ཡ་Reciprocal Access to Tibet་ཟེར་གྱི་ད་ལྟ་ག་རེ་ཟེར་དགོས་རེད། གྲོས་ཆོད་ཡིག་ཆ་1872ཞེས་བྱས་1872འདི་བཞག་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད། ད་མང་ཆེ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ཡ་རྒྱ་ནག་གི་མི་སེར་གཅིག་ཨ་རིའི་ནང་ལོགས་ལ་ཡ་སླེབས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཐོངས་མཆན་ཞུས་བྱས་ཨ་རིའི་ནང་ལོགས་སླེབས་པ་ཡིན་ན། ཨ་རི་གི་ས་ཆ་ག་བ་ལ་ཡ་ཕྱིན་པ་ཡིན་ནའི་ཁོ་རང་ཚོ་འགྲོ་སྐྱོད་ཀྱི་རང་དབང་ཅིག་ཡོད་རེད། དེ་ཡིན་དུས་ག་ལ་ཡ་དེ་དང་གཅིག་མཚུངས་ཀྱིས་ཨ་ནི་ཨ་རི་གི་མི་སེར། ད་ཨ་རི་གི་ཆབ་སྲིད་མི་སྣ་ཡིན་པ་ཡིན་ནའི་རེད། ཨ་རི་གི་གསར་འགོད་པ་ཡིན་པ་ཡིན་ནའི་རེད། ཨ་ནི་ཨ་རི་ནང་ལ་ཡོད་པའི་གི་ང་རང་ཚོ་བོད་མི་ཚོ། ཨ་རིའི་མི་སེར་ཡིན་པ་བོད་མི་ཚོ་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་གི་ཐོངས་མཆན་ཞུས་ཚར་བའི་རྗེས་ལ་ཡ། ད་བོད་བཙན་འཛུལ་བྱས་རྗེས་ད་ལྟའི་ཆ་ལ་ཡ་རྒྱ་ནག་གི་འོག་ལ་ཡ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། ཨ་རི་གི་མི་སེར་ཚོ་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། འགྲོ་སྐྱོད་ཀྱི་རང་དབང་དེ་དགོས་རེད་ཞེས་བྱས་འདི་ཆགས་བསྡད་ཡོད་རེད། འདི་ཡིན་དུས་ག་ལ་ཡ་ད་ལྟ་གྲོས་ཚོགས་འོག་མའི་གི་ཁྲིམས་ཞིབ་ཚོགས་ཆུང་ལ་ཡ་སོ་སོའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལྟའི་ཆ་ལ་ཡ་ད་འདི་ཨ་རིའི་གྲོས་ཚོགས་འོག་མ་ཁྱོན་ཡོངས་ལ་ཡ་ད་ལྟ་འགྲོ་ཡ་གི་གནས་སྟངས་ཅིག་རེད། ཨ་ནི་ང་ཚོའི་རེ་བ་ཞུ་ཡ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་རིའི་གྲོས་ཚོགས་ངོས་ནས་འདི་གཏན་འབེབས་ཡོང་ཡ་གི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ཡ་ད་ལྟ་ད་གིན་སྔོན་གླེང་ནང་ལོགས་ལ་ཡ་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དང་འབྲེལ་བའི་ཐོག་ནས་འཁོད་གནང་ཤག་འདི་སྒང་ལ་ཡ་སོ་སོའི་ངོས་ནས་ཁ་སྣོན་ཅིག་ཞུས་པ་ཡིན་ན། ད་ལྟ་ཨ་རིའི་སྲིད་འཛིན་གཞོན་པ་མའིག་པེན་སི་མཆོག་གིས་འདི་སྒང་ལ་ཡ་གསུངས་ཡོད་པ་འདི་ད་ལྟ་འདི་ནང་ལ་ཡ་འཁོད་བསྡད་ཤག་ཨ་ནི་འདི་དང་མཉམ་དུ་ལ་ཡ་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེ་ཡོ་མཆོག་ཁོ་རང་གིས་ཡིན་པ་ཡིན་ནའི་བོད་དོན་ཐོག་ལ་ཡ་ཤུགས་ཆེན་པོ་གསུངས་ཡོད་རེད། དེ་ཡིན་དུས་ཨ་ནི་ཁོང་རྣམ་པ་ཚང་མ་ལོག་ལ་ཡ་སོ་སོའི་ངོས་ནས་ཐུགས་རྗེ་ཆེ་ཞེས་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ཡ་ད་ལྟ་གཅིག་སོ་སོ་ཐུགས་རྗེ་ཆེ་ཞུ་ཡ་འདི། ཨ་ནི་ཉེ་བའི་ཆ་ནས་ད་ལྟ་སུའི་ཌེན་གཞུང་གིས་ཨ་ནི་གཅིག་ང་རང་ཚོ་བོད་མི་གཅིག་རྒྱ་ནག་གི་གསང་ཉུལ་རེད་ཤག་ཅེས་བྱས་འདི་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ཐོན་བྱས་ཨ་ནི་ཁོ་རང་ལ་ཡ་ཁྲིམས་ཆད་བྱས་པ་རེད། དེ་ཡིན་དུས་སོ་སོའི་གོ་སྐབས་འདི་བརྒྱུད་ནས་སུའི་ཌེན་གཞུང་ལ་ཡ་ཐུགས་རྗེ་ཆེ་ཞེས་བྱས་ཞུ་ཡ་དང་། ཨ་ནི་གཅིག་ག་རེ་ཟེར་དགོས་རེད། ད་ག་ནང་བཞིན་གྱི་རྒྱལ་སྤྱི་ཁྱོན་ཡོངས་ལ་ཡ་ཨ་ནི་བྱང་ཨ་རི་གཙོས་པའི་ད་གང་བྱས་ཡུ་རོབ་ཨོ་སི་ཀྲེ་ལི་ཡ་ག་བ་ཡིན་པ་ཡིན་ནའི་ཨ་ནི་འདི་གའི་དེ་གཞུང་གི་ངོས་ནས་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གི་གསང་ཉུལ་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་གང་ནས་གང་མགྱོགས་ག་རེ་ཟེར་དགོས་རེད། ཐེར་འདོན་ཡོང་ཡ་གི་སོ་སོའི་ངོས་ནས་རེ་བ་ཞུ་གི་ཡོད་ཞེས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་དྲུག་པ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་སྔོན་གླེང་དང་གྲོས་ཆོད་ལ་ཡང་རྒྱབ་སྐྱོར་གཙང་མ་ཞུ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཞུ་ཆོག་ཆེད། ད་གཙོ་བོ་དེ་སྔོན་ཨ་ནི་ལས་རོགས་ཚོ་ནས་ཨ་ནི་ག་རེ་ཟ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་སྐོར་ལ་ཁ་གསལ་ཞིག་གསུངས་པ་རེད། བརྗོད་མི་དགོས་པ་ཆགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་སྐབས་སུ་བབས་པའི་ང་ཚོའི་བཙན་བྱོལ་གནས་སྟངས་ལ་ཅིག་ལྟ་དུས། ཡང་སྐབས་རེ་དྲན་གསོ་བཏང་དགོས་པ་དེ་གལ་ཆེན་པོ་ཆགས་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་བོད་ནང་ལོགས་འདྲ་པོ་ཆ་བཞག་ན། རྒྱ་ནག་གུང་ཁྲན་ཏང་གི་དམག་དཔུང་49ནས་བྱས་ནས་བོད་ནང་ལོགས་ལ་འཛུལ་ནས་བྱས་བྱས་ད་59བར་དུ་ཁོང་ཚོས་ཀྱི་གཙང་མ་གཙང་རྐྱང་བོད་ཟ་བ་རེད། དེ་རྗེས་ནས་བྱས་བྱས་དེ་དུས་སྐབས་སུ་བབས་པའི་མི་རབས་དང་པོ་ཁོ་རང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཡ། ང་ཚོའི་ཆབ་སྲིད་གཉིས་ཀྱི་དབུ་ཁྲིད་སྲུང་སྐྱོབ་ཞུ་ཡའི་ཐོག་ལ་ཡིན་པ་ནི་རེད། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་གདན་འདྲེན་ཞུ་ཡ། ང་རང་ཚོའི་བོད་ས་འདི་ཟ་མཁན་དང་དེ་ནང་བཞིན་བོད་མི་རིགས་མང་པོ་ཞེ་པོ་ཅིག་དམར་གསོད་བཏང་མཁན་དགྲ་བོ་དེ་ལ་ཁ་གཏད་བཅག་ཡ་ཆེད་དུ་དམག་རྒྱག་དགོས་བྱུང་ནའི་རེད། སྐད་འབོད་བྱེད་དགོས་བྱུང་ནའི་རེད། གང་ལྟར་རབ་དང་རིམ་པའི་ཐོག་ནས་ཁོ་རང་ཚོ་ལ་ཁ་གཏད་བཅག་ཆེད་ད་ལྟ་ང་ཚོ་2018ཀྱི་གནས་བབ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོའི་གི་ང་ཚོ་བཙན་བྱོལ་གཞུང་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་དབུ་བཙུགས་པ་ནས་བྱས་ད་ལྟ་ང་རང་ཚོ་མི་མང་གིས་བསྐོ་བཞག་བྱས་པའི་སྲིད་སྐྱོང་འོག་ལ་ད་ལྟ་ག་ལ་གང་འཚམ་གྱི་ཧྲ་ཐག་ཐག་ཅིག་ང་རང་ཚོ་འགྲོ་བཞིན་པ་ཅིག་རེད། བྱས་ཙང་དེ་འདྲས་བྱེད་དུས་ང་རང་ཚོ་ངོས་ནས་ཡིན་པ་ཡིན་ནའི་བཙན་བྱོལ་ནང་ལ་སྤྱི་ཚོགས་ཅིག་ག་རེ་ཆགས་གནས་སྟངས་ཅིག་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། སྐབས་རེ་ང་རང་ཚོ་བཙན་བྱོལ་གྱི་གནས་སྟངས་བཙན་བྱོལ་གྱི་ཐོབ་ཐང་། ག་ལབ་དགོས་རེད། བཙན་བྱོལ་གྱི་ཡར་རྒྱས་གཅིག་པུའི་གི་སྣང་བ་ནང་ལ་འཁོར་བྱས་སྐབས་རེ་བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་གནས་སྟངས་ག་འདྲ་ཡིན་ན་འདི་བརྗེད་འགྲོ་གི་མེད་ན་བསམ་པའི་གནས་སྟངས་ཆགས་འགྲོ་གི་འདུག་བྱས་ཙང་དེ་འདྲས་ཡོད་དུས་ང་རང་ཚོ་ངོས་ནས་ཡང་ནས་ཡང་སུ་དྲན་གསོ་བཏང་དགོས་ཡ་འདི་ང་རང་ཚོ་ཕ་ས་དེ་ཤོར་ས་ཡིན་པ། ཤོར་བཅུག་མཁན་དེ་འཕྲོག་མཁན་དེ་སུ་ཡིན་པ། རྒྱ་ནག་དམར་པོ་དེ་ཡིན་པ་བྱས། འདི་ནང་བཞིན་འདི་ནང་ལོགས་ལ་ད་ལྟ་སྐབས་སུ་བོད་ནང་ལོགས་གནས་སྟངས་ག་རེ་ཆགས་འདུག་བོད་མི་མང་པོ་ཅིག་སུ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གི་སྲིད་བྱུས་དྲག་གནོན་གྱི་སྲིད་བྱུས་དེ་ལ་ཡ་མི་དགའ་བའི་རྣམ་འགྱུར་བསམ་ཚུལ་སྟོན་པ་ཙམ་གྱིས་ཁོ་རང་ཚོ་ལ་ཁོ་རང་ཚོ་གི་གནས་བབ་ག་རེ་ཆགས་འགྲོ་གི་འདུག་ཁོ་རང་ཚོའི་སྲོག་ཤོར་འགྲོ་གི་ཡོད་པ་དང་ཁྱིམ་ཚང་ཚོ་གི་ཁོ་རང་ཚོ་ཁྱིམ་ཚང་ཡིན་ནའི་ཁོ་རང་ཚོའི་གནས་སྟངས་ཁག་པོ་ཆགས་འགྲོ་གི་ཡོད་པ་དེ་ཚོའི་གི་གནས་སྟངས་འདྲ་བོ་ཡིན་པ་ད་ཅི་ཕྱག་རོགས་མང་པོ་ཅིག་གསུངས་སོང་། བྱས་ཙང་དེ་ཚོ་ང་རང་ཚོ་ངོས་ནས་ཤེས་དགོས་པ་ཆགས་བསྡད་ཀྱི་འདུག་འདི་ནང་བཞིན་དེ་འདྲ་ཡིན་དུས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འདི་སེམས་ལ་བཞག་པའི་ཐོག་ནས་ང་ཚོའི་ངོས་ནས་ག་རེ་བྱེད་དགོས་འདུག་ད་ལྟ་ང་ཚོའི་གི་གྲོས་ཆོད་ནང་ལོགས་ལ་ཡ་གསལ་ཡོད་རེད། མི་རེ་ངོ་རེ་ངོས་ནས་ང་ཚོའི་ངོས་ནས་ག་རེ་བྱེད་དགོས་ཡ་འདུག་བྱས་ཙང་འདི་སེམས་ལ་བཞག་དགོས་ཡ་ཅིག་གནད་འགག་ཅིག་མཐོང་གི་འདུག་འདི་ནང་བཞིན་ང་ཚོ་བོད་ནང་ལོགས་ལ་མིག་བལྟས་པ་ཡིན་ན་ཁོ་རང་ཚོ་ངོས་ནས་སྲིད་བྱུས་རབ་དང་རིམ་པ་འདྲ་མི་འདྲ་འཁྱེར་སླེབས་བྱས་བོད་ནང་ལོགས་ལ་རྒྱལ་གཅེས་ཆོས་གཅེས་ཀྱི་སྲིད་བྱུས་འདྲ་བོ་ཡིན་པ་ནས་རེད། ད་དེང་སང་འདྲ་བོ་ཡིན་ན་ཁོ་རང་ཚོ་ངོས་ནས་ག་རེ་ལབ་དགོས་རེད། འདུ་ཤེས་བཞི་ཟེར་བྱས་སྲིད་བྱུས་དེ་འདྲ་འཁྱེར་སླེབས་བྱས་ཨ་ནི་བོད་ནང་ལོགས་ལ་བཞུགས་མཁན་བོད་མི་ཡིན་ནའི་རེད། གང་ལྟར་རྒྱ་ནག་གུང་ཁྲན་ཏང་འོག་ལ་ཡིན་མཁན་མི་རིགས་ཚང་མའི་གི་འདུ་ཤེས་དེ་ཁོ་རང་ཚོའི་གི་ཞེན་ཁོག་དེ་རྒྱ་ནག་གུང་ཁྲན་ཏང་ལ་དགོས་ཡ། དེ་ནང་བཞིན་བོད་ནང་ལོགས་ལ་ལྷག་པར་དུ་ཁོ་རང་ཚོ་གྲོང་གསེབ་ནང་ལོགས་ལ་ཡིན་ནའི་རེད། སློབ་གྲྭ་ཁག་ལ་ཐ་ན་ངོ་བོ་འདྲ་མི་འདྲ་ཐོག་ནས་གང་ལྟར་ང་ཚོའི་གཞོན་སྐྱེས་དེ་ཚོའི་བོད་ནང་ལོགས་བཞུགས་མཁན་གཞོན་སྐྱེས་ཚོ་གི་ཀླད་པ་དཔེ་འཁྲུ་ཡས་ལ་འབད་བརྩོན་རབ་དང་རིམ་པ་མང་པོ་བྱེད་བཞིན་པ་ཞིག་རེད། བྱས་ཙང་ཡིན་པ་ཡིན་ནའི་གནས་སྟངས་དེ་འདྲ་ཡིན་པ་ཡིན་ནའི་ད་དུང་བོད་ནང་ལོགས་ལ་ཡ་དྲག་གནོན་ག་ཚོད་ཡོད་པ་ཡིན་ནའི་ཁོ་རང་ཚོའི་གི་རྒྱ་ནག་གཞུང་གིས་ད་དུང་སྐད་འབོད་སྐྱོན་ཡ། སྔོན་མ་འདྲ་བོ་ཡིན་ན་སྐད་འབོད་ཤུགས་ཆེན་པོ་མང་པོ་ཞིག་ཐོན་ལས་སྐོར་དེ་འདྲ་མ་ཡིན་པ་ཡིན་ནའི་གང་ཟག་གཅིག་གཉིས་ཀྱིས་མར་ཐོན་བྱས་སྐད་འབོད་གནང་ཡ། སྐུ་ལུས་མེ་སྲེག་བཏང་ཡ། གང་ལྟར་འདི་དང་འབྲེལ་བའི་ཁོ་རང་ཚོའི་ངོས་ནས་བོད་ནང་ལོགས་ཀྱི་འབོད་སྒྲ་59ལ་ང་རང་ཚོ་བོད་མིས་སྒེར་ལངས་བྱས་བྱས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་རྒྱ་ནག་དམར་པོ་དེ་བོད་ནས་མར་ཐོན་དགོས་ཡོད། བོད་རང་དབང་རང་བཙན་དགོས་ཡོད། སྐྱབས་མགོན་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་དགོས་ཡོད། གང་ལྟར་འབོད་སྒྲ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་59ནས་འགོ་བཙུགས་པ་ནས་བཞིན་ད་ལྟ་བར་དུ་དེ་འདྲ་གནས་པ་འདི་ང་ཚོའི་ངོས་ནས་སེམས་ལ་བཞག་དགོས་གཙོ་བོ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བཙན་བྱོལ་ནང་ལོགས་ལ་བཞུགས་མཁན་བོད་མི་ཚོ་ལ་ཡ་གཙོ་བོ་ངའི་ངོས་ནས་འབོད་སྐུལ་ཡིན་ནའི་རེད། འདི་ཆགས་འགྲོ་གི་འདུག་ག་རེ་བྱས་ཞུ་ན་དེང་སང་རྒྱ་ནག་གཞུང་ངོས་ནས་ཁོ་རང་ཚོའི་གི་ང་རང་ཚོའི་གི་གཅིག་སྒྲིལ་དེ་དོ་ཕོག་བཏང་ཡ་ལ། ང་རང་ཚོའི་གི་འཐབ་རྩོད་དེ་ཤུགས་ཆུང་རུ་བཏང་ཡ་ཆེད་དུ་འགྲོ་སོང་མང་པོ་ཞེ་པོ་ཞིག་བཏང་གི་ཡོད་རེད། བོད་ནང་ལོགས་ལ་དྲག་གནོན་གཅིག་པུ་ཚད་ཀྱི་མ་རེད། བཙན་བྱོལ་ནང་ལོགས་ལ་ཡ་ཁོ་ཚོས་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཞིག་བཏང་བྱས་འཐབ་ཕྱོགས་གཅིག་གྱུར་འོག་ལ་ཡ་སོ་པ་བཏང་གི་འདུག་ད་ཁོ་རང་ཚོའི་གི་བཟོས་བཞག་པའི་སྡིངས་ཆ་དཔལ་ལྡན་ཚོགས་གཙོ་མཆོག་སྐད་འཕྲིན་ཝི་ཆེ་ཊི་དེ་ཚོ་བཟོས་བྱས། དཀའ་ལས་ཞེ་པོ་བཟོ་བཞིན་པ་རེད་དེ། གང་ལྟར་སྡིངས་ཆ་འདི་བེད་སྤྱོད་བཏང་བྱས་ང་རང་ཚོ་བཙན་བྱོལ་ནང་ལ་ཡིན་ནའི་རེད། ཚ་ཚ་འུར་འུར་གྱི་ཕར་ཚུར་བཤད་རེས་བྱས་ལབ་རབས་བྱས་བྱས་གང་ལྟར་ང་རང་ཚོ་ནང་ལོགས་ལ་ལྷིང་འཇགས་མེད་པ་བཟོ་ཡས་ཀྱི་འབད་བརྩོན་མང་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་ཙང་། ང་ཚོ་ཡིན་གཅིག་བཙན་བྱོལ་ནང་ལོགས་བཞུགས་མཁན་བོད་མི་ཚོ་གིས་ང་རང་ཚོ་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་ང་ཚོའི་འགན་ཆགས་བསྡད་ཀྱི་འདུག་མི་རིགས་ཀྱི་འགན་ཆགས་བསྡད་ཀྱི་ཡོད་ཙང་། སོ་སོའི་གི་རང་གཞུང་ལ་འགན་ཞིག་ཡོད་ཙང་། ང་ཚོའི་ངོས་ནས་ཡིན་གཅིག་ རྒྱ་ནག་གཞུང་གིས་བཟོས་བཞག་པའི་སྡིངས་ཆ་དེ་ཚོ་བེད་སྤྱོད་མ་བཏང་ཡའི་འབད་བརྩོན། སྡིངས་ཆ་དེ་ཚོ་གཙོ་བོ་དེ་ང་རང་ཚོ་ནང་འཁྲུག་རྒྱག་ཡའི་གི་བེད་སྤྱོད་མ་བཏང་ཡའི་གི་འདི་ནང་བཞིན་འདི་ལས་ལྷག་ཅིག་གང་ཟག་ཁ་ཤས་ཅིག་ནང་འཁྲུག་རྒྱག་ཡའི་འབད་བརྩོན་བྱས་པ་ཡིན་ནའི་མི་མང་ནང་ལོགས་ལ་འདིའི་ཐོག་ལ་བསམ་བློ་བཏང་བྱས། ཁོ་རང་ཚོ་བཤད་མཁན་ཆོ་མེད་པ་བཤད་མཁན་དེ་ཚོ་དངོས་ཡོད་གནས་ཚུལ་རེད་འདུག་རེད་མི་འདུག་དེའི་ཐོག་ལ་ང་རང་ཚོ་ངོས་ནས་ག་རེ་བྱེད་དགོས་འདུག་གལ་ཏེ་དེ་འདྲ་བྱས་པ་ཡིན་ན་བོད་ནང་ལོགས་བཞུགས་མཁན་ཁོ་རང་ཚོས་ཀྱིས་མང་པོ་ཅིག་སྐད་འཕྲིན་བེད་སྤྱོད་བཏང་གི་ཡོད་ཙང་ཁོ་རང་ཚོའི་ངོས་ནས་ག་རེ་དགོངས་ཀྱི་རེད། བྱས་ཙང་འདི་བསམ་བློ་བཏང་དགོས་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་བསམ་གྱི་འདུག་བྱས་ཙང་དེ་འདྲས་ཅིག་ཡིན་གཅིག་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། འདི་ནང་བཞིན། སྐབས་རེ་བཙན་བྱོལ་སྤྱི་ཚོགས་ནང་ལ་གནས་སྟངས་ག་རེ་ཆགས་འདུག་འདུག་ཞུ་བ་ཡིན་ན། བོད་ནང་ལོགས་ནས་རང་ལུས་མེར་སྲེག་ཐོག་ལ་ཡིན་ནའི་རེད། ཆབ་སྲིད་བཙོན་པའི་གི་གནས་སྟངས་ཐོག་ལ་ཡིན་ནའི་རེད། སྐད་འབོད་གང་ལྟར་ར་དེ་ཚོའི་གི་གནས་ཚུལ་གཅིག་མ་རག་དུས་ད་བོད་ནང་ལོགས་ལ་ལྷིང་འཇགས་ར་ཅིག་མེད་འགྲོ། བོད་ནང་ལོགས་བཞུགས་མཁན་ཁོ་རང་ཚང་མ་ལྷོད་ལྷོད་བྱས་བསྡད་མེད་འགྲོ་བསམ་པའི་གི་ག་ལབ་དགོས་རེད། གོ་བ་ནོར་བ་ཅིག་མང་པོ་ཞིག་ཁྱབ་འགྲོ་གི་འདུག་བྱས་ཙང་འདི་གོ་བ་ནོར་བ་མ་ལེན་རོགས་བྱེད། འདིའི་གནས་སྟངས་ག་རེ་སྟོན་དགོས་ཞུ་ན། བོད་ནང་ལོགས་ལ་དམ་དྲག་ཤུགས་ཆེ་རུ་འགྲོ་ཙང་ང་རང་ཚོ་ལ་གནས་ཚུལ་མང་པོ་ཞིག་རག་གི་མེད་པས་ང་རང་ཚོ་ལ་བརྡ་ཅིག་ཡིན་ཙང་འདི་སེམས་ནང་ལ་བཞག་རོགས་བྱེད་ཟེར་བྱས་ངས་ངོས་ནས་འབོད་སྐུལ་ཞུ་ཡ་ཡིན། བྱས་ཙང་དེ་འདྲའི་གནས་བབ་ཅིག་གང་ལྟར་ང་རང་ཚོ་བོད་ནང་ལོགས་ལ་ཁོ་རང་རྒྱ་ནག་གཞུང་གི་དྲག་པོའི་གི་བཙན་གནོན་ཡིན་ནའི་རེད། ཁོ་རང་ཚོའི་གི་ག་ཤོར་མཁྲེགས་འཛིན་གྱི་སྲིད་བྱུས་དེ་ཚོ་མཚམས་མ་བཞག་བར་དུ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། ཡིན་གཅིག་བོད་ནང་ལོགས་ཀྱི་འབོད་སྒྲ་ག་རེ་ཐོན་ཤག་འདི་ང་རང་ཚོའི་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་གནང་ཡས་ཀྱི་ང་ཚོ་འགན་གཙོ་བོ་ཅིག་ཡོད་རེད། རེད་བ། བྱས་ཙང་འདིའི་ཐོག་ལ་ཡིན་གཅིག་དགོངས་བཞེས་གནང་རོགས་གནང་། འདི་ནང་བཞིན་ང་རང་ཚོའི་ངོས་ནས་ཤེས་དགོས་ཡ་གཅིག་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་འོག་ལ། དེང་སང་ད་ང་ཚོ་བཙན་བྱོལ་གཞུང་ཡིན་པ་ཡིན་ནའི་རེད། ལམ་དབུ་མའི་གི་བརྒྱུད་ནས་ད་མི་རིགས་ས་གནས་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་གི་སྐྲུན་ཡས་ཀྱི་འབད་བརྩོན་གནང་གི་ཡོད་རེད་དེ། ཡིན་པ་ཡིན་ནའི་རྒྱ་ནག་གཞུང་གི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་རབ་དང་རིམ་པ་མང་པོ་ཞུ་བཞིན་པ་ཞིག་རེད། གཙོ་བོ་དེ་ལ་ང་ཚོའི་ངོས་ནས་ཤེས་དགོས་ཡ་གཅིག་ལ། སྤྱི་ཟླ་7པའི་གི་ཚེས་5་ཚེས་7་དེ་ནས་བྱས་བྱས་ད་ལྟ་བར་དུ་དམིགས་བལྟ་བས་ན་ང་ཚོའི་གི་རྒྱ་ནག་གཞུང་གི་བརྙན་འཕྲིན་ནང་ལ་ཡིན་ནའི་རེད། ཁོ་རང་ཚོའི་གི་ཚགས་པར་ནང་ལ་ཡིན་ནའི་རེད། དྲ་རྒྱ་མང་པོ་ཞིག་ནང་ལོགས་ལ་ཁོ་རང་ཚོའི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དཔེ་སྔར་ལས་ལྷག་ཅིག་སྔོན་མ་འདྲ་བོ་ཡིན་ན་ལོ་5་6་ནང་ལོགས་ལ་ཁོ་རང་ཚོ་མཚན་སྨད་མུ་མཐུད་ནས་ཞུ་གི་ཡོད་རེད་དེ། ཡིན་ནའི་དེང་སང་འདྲ་བོ་ཡིན་ན་སྔར་ལས་ལྷག་ཅིག་ཞུ་གི་ཡོད་པ་དེ་ང་ཚོའི་ངོས་ནས་ཤེས་དགོས་པ་ཞིག་གལ་ཆེན་པོ་ཆགས་ཡོད་རེད། ཏན་ཏན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ངོས་ནས་དེའི་ཐོག་ལ་ཐུགས་སྣང་གནང་གི་ཡོད་རེད་བསམ་པའི་ཡིད་ཆེས་ཞུ་གི་ཡོད། དེ་ནང་བཞིན་ང་རང་ཚོའི་འདི་ནང་ལོགས་ལ་བཞུགས་མཁན་ལས་རོགས་རྣམ་པ་ཚོ་ངོས་ནས་འདིའི་ཐོག་ལ་ཏན་ཏན་དགོངས་བཞེས་གནང་གི་ཡོད་རེད་བསམ་པའི་ངའི་ངོས་ནས་རེ་བ་ཞུ་གི་ཡོད། ཁོ་རང་ཚོ་ངོས་ནས་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་དུས་ཚིག་ག་རེ་ག་རེ་བེད་སྤྱོད་བཏང་གི་ཡོད་བ། འདི་ང་ཚོའི་ངོས་ནས་ཤེས་དགོས་ཡ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་འོག་ལ་ཏོག་ཙམ་ལྗགས་ཀློག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཁོ་རང་ཚོའི་གི་ཚགས་པར་ཅིག་ནང་གསལ་བ་འདི། ཁོ་རང་ཚོའི་གི་ཁ་བྲལ་རིང་ལུགས་ཀྱི་ཆབ་སྲིད་ཤོག་ཁག་འགོ་གཙོ་དང་། ཀྲུང་གོར་ངོ་རྒོལ་བྱེད་མཁན་རྒྱལ་གཅེས་ཕྱོགས་གཏོགས་ཀྱི་ལག་ཆ་འཁྲུལ་མེད་ཅིག་ཡིན་པའི་ཏཱ་ལའི་སྐུ་ཕྲེང་14པ་ནུབ་ཕྱོགས་ཀྱི་སྦྱིན་བདག་ལ་བསྟུན་མཁན་གང་ཐུབ་ཅི་ཐུབ་བྱས་པ་དང་། ཆོས་ལུགས་ཀྱི་ཆོས་གོས་གྱོན་པ་དང་མི་རིགས་ཀྱི་དར་རྟགས་འཕྱར་བ། ནང་འཛུལ་ཕྱི་སྐྲོད་བྱས་ནས། གང་སར་གཏམ་ཚན་སྣ་ཚོགས་བཤད་པ་དང་། རྡུང་གཅོག་འཕྲོག་བསྲེག་གི་གཏུམ་སྤྱོད་དོན་རྐྱེན་མ་རུང་ཁོག་བཅངས་ཀྱིས་བཟོས་པ། སྡུག་ཐོག་སྡུག་བརྩེགས་ཀྱི་མི་སྒེར་ཁ་བྲལ་དང་མི་རིགས་མཐུན་སྒྲིལ་ལ་གཏོར་བཤིག་གི་བྱས་རྗེས་སྤེལ་བ། བོད་རང་བཙན་གྱི་ལྐོག་གཡོ་བཤམས་ཡོད། དེས་ན། བོད་ཀྱི་ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་ཀྱི་དུས་བབ་ཛ་དྲག་ལ་རྙོག་འཛིང་ཆེ་ཞིང་། མེས་རྒྱལ་གཅིག་གྱུར་དང་མི་རིགས་མཐུན་སྒྲིལ། སྤྱི་ཚོགས་བརྟན་ལྷིང་ཞི་མཐུན་བཅས་ལ་སྲུང་སྐྱོབ་བྱེད་པའི་ཐོག་ནས། ད་གང་ལྟར་ངས་གཙོ་བོ་ཞུ་དགོས་ག་རེ་ཞུ་ན། ཁོ་རང་ཚོ་གང་ལྟར་གནས་སྟངས་དེ་ཚོ་མང་པོ་ཅིག་ལ་གཞི་བཞག་པའི་ཐོག་ནས། སྐར་མ་གཅིག་ལྷག་དེ། དམིགས་ཡུལ་འདི། ཁོ་རང་ཚོ་གི་སྲིད་བྱུས་འདུ་ཤེས་བཞི་ལབ་ཡ་འདྲ་བོ་ཆགས་དེ་ཚོ་འདྲ་བོ་ཤུགས་ཆེ་རུ་བཏང་དགོས་འདུག་འདི་མ་གཏོགས་ད་ཏཱ་ལའི་རུ་ཚོགས་ཁོ་རང་ཚོའི་ངོས་ནས་ཁ་བྲལ་གྱི་ག་རེ་ཞུ་དགོས་རེད། རྙོག་དྲ་མང་པོ་ཞེ་པོ་ཞིག་གནང་གི་འདུག་ཟེར་བྱས་ཁོ་རང་ཚོའི་ངོས་ནས་དེ་འདྲའི་ག་རེ་ཞུ་དགོས་རེད། སྐྱོན་བརྗོད་མང་པོ་ཞེ་པོ་བྱེད་བཞིན་པ་རེད། བྱས་ཙང་ངའི་ཞུ་ཡས་དེ་གཙོ་བོ་དེ། ང་རང་ཚོའི་ངོས་ནས་ལམ་དབུ་མའི་ཐོག་ནས་རྒྱ་ནག་གཞུང་ལ་བསྟུན་ཡས་ཀྱི་འབད་བརྩོན་ག་ཚོད་བྱས་པ་ཡིན་ནའི་རེད། རྒྱ་ནག་གཞུང་གི་ངོས་ནས་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་ཡ། ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་མཚན་སྨད་ཞུ་ཡས་ཀྱི་དེ་མུ་མཐུད་འགྲོ་བཞིན་པ་ཡིན་དུས། བྱས་ཙང་ང་ཚོའི་ངོས་ནས་ག་ཚོད་བར་དུ་ཁོ་རང་ཚོ་སྟབས་བསྟུན་ཡས་འབད་བརྩོན་བྱེད་དགོས་རེད། ངས་འདི་ཞུ་གི་ཡོད། ག་རེ་ཞུ་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མང་པོ་ཞིག་ག་རེ་ལབ་འདུག་ཞུ་ན། ང་ཚོས་དེ་འདྲ་བཤད་པ་ཡིན་ན་ཁོ་རང་ཚོ་ལ་ཕོག་ཐུག་འགྲོ་གི་རེད། དེ་འདྲ་བཤད་པ་ཡིན་ན་ང་རང་ཚོ་གྱོང་རག་གི་རེད། སྐད་ཆ་དེ་འདྲ་མང་པོ་བཤད་སྡོད་དུས་མི་མང་ནང་ལོགས་ལ་ཨ་ཡིན་ན་བསམ་པའི་གི་བསམ་ཚུལ་སླེབས་ཀྱི་མེད་ན་བསམ་པའི་ངའི་ངོས་ནས་ཞེད་སྣང་སླེབས་ཀྱི་འདུག་བྱས་ཙང་དེ་འདྲ་ཡོད་དུས་ང་ཚོའི་ངོས་ནས་གོ་སྐབས་བསྐྲུན་བྱས། དཔེར་ན་ཆ་བཞག་ན་ད་རིང་འདྲ་བོ་ཆ་བཞག་ན། ནིའུ་ཡོག་ནང་ལོགས་ལ་དཔལ་ཚོགས་མཆོག་རེ་ཛིས་ཞི་ལབ་བྱས་ལས་འགུལ་ཅིག་སྤེལ་བཞིན་པ་རེད། ཞི་ཅིན་ཕིང་ཕ་གིར་སླེབས་ཀྱི་ཡོད་ཙང་། བོད་པའི་ཚོགས་པ་གཅིག་པུ་མ་ཡིན་པ་ཝི་གུར། དེ་ནང་བཞིན་ཧོང་ཀོང་། ཐེ་ཝན། ཧོར། ག་རེ་ཟ། སོག་པོའི་ ལྷོ་སོག་པོའི་གི་གང་ལྟར་ཚོགས་པ་མང་པོ་ཞེ་པོ་ཅིག་མཉམ་འབྲེལ་ཐོག་ནས་ཞི་ཅིན་ཕིང་ལ་སྐད་འབོད་དེ་འདྲའི་ལས་འགུལ་སྤེལ་བཞིན་པ་རེད་ཤག་དེ་ཚོ་འདྲ་བོ་ཡིན་པ་བྱས་ན་ང་ཚོའི་ངོས་ནས་སེམས་ལ་བཞག་དགོས་ག་རེ་ཞུ་ན། རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་དབང་འདི་ང་ཚོ་བོད་ནང་ལྷག་ལྷག་པར་དུ་མུ་མཐུད་ནས་ང་ཚོ་ཁོ་རང་ཚོ་ལ་སྐད་འབོད་བྱེད་དགོས་གལ་ཆེན་པོ་ཆགས་ཀྱི་རེད། གཙོ་བོ་དེ་ལ་བོད་ནང་ལོགས་ལ་སྐད་འབོད་འབོད་སྒྲ་ག་རེ་སླེབས་ཀྱི་འདུག་འདི་ཁོ་རང་ཚོ་ལ་ཕྱི་ལོགས་ལ་ད་ག་རང་གོ་དགོས་ཡ་ཅིག་དྲན་གསོ་བཏང་དགོས་ཡ་ཅིག་ངའི་ངོས་ནས་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་མུ་མཐུད་ནས་ལས་འགུལ་འདི་དང་འདི་འདྲ་བའི་རྒྱ་ནག་གཞུང་ལ་དྲན་གསོ་གི་ལས་འགུལ། ངོ་རྒོལ་གྱི་ལས་འགུལ་མུ་མཐུད་ནས་སྤེལ་རོགས་གནང་ཞེས་ཅིག་ངའི་ངོས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་གྲགས་པ་ལགས། དཔལ་ཚོགས་གཙོ་མཆོག་ཡིག་ཆ་ཨང་དྲུག་པ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་དང་འབྲེལ་བའི་སྐོར་ལ་ནས་སྐད་ཆ་ཁ་ཤས་ཞུ་ཆོག་པ་བྱས། ད་རྩ་བའི་སྤྱི་འཐུས་རྣམ་པ་ཚང་མ་གིས་གསུངས་དང་གསུང་བཞིན་པ་རེད། བོད་ནང་གི་ཛ་དྲག་གི་གནས་སྟངས་དེ་ག་འདྲ་ཅིག་ཡིན་མིན་རྣམ་པ་ཚོ་གིས་མཁྱེན་མཁྱེན་པ་འདྲ་ཅིག་རེད། གང་ལྟར་ཀྱང་བོད་ནང་ལ་རྒྱ་ནག་གིས་ད་ང་རང་ཚོ་འདི་བ་ལ་ལྔ་དང་50་བརྒལ་ནས་འཆར་སྣང་ཟེར་བྱས་བྱས་ལས་འཆར་བཀོད་ཡོད་རེད། ད་རྒྱ་ནག་གིས་སྔ་ས་ནས་ལོ་200་གི་འཆར་གཞི་འདུག་སེ་བཀོད་ཚར་བ་རེད། དེ་འདྲ་སོང་ཙང་ལོ་200་གི་འཆར་གཞི་ནང་ལོགས་ལ་ག་རེ་བྱས་བསྡད་ཡོད་རེད་ཟེར་ན། རྒྱ་ནག་གིས་གཙོ་བོ་བོད་དེ་ཡོངས་སུ་དབང་བསྒྱུར་བྱས་པ་དེ་ལ་ཐོག་མ་དེ་སྐད་དང་ཡི་གེ། རིག་གཞུང་། དེ་དག་ལ་སོགས་པ་དེ་ཡང་ཐབས་ལམ་འདྲ་མིན་སྣ་ཚོགས་སྒོས་སྒྱུ་རྩལ་གྱི་ལམ་ཁ་ལ་སོགས་པ་ནས་ཨ་ནི་ག་རེ་ཟེར་དགོས་རེད། གཡོ་སྒྱུ་བཤམས་བྱས། ཇུས་ངན་སྟོན་བྱས། སྲིད་ཇུས་བསྟན་བྱས། གང་ལྟར་ཀྱང་ཨ་ནི་ཛ་དྲག་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཡོད་རེད། ད་ལྟའི་གི་གནས་བབ་དེ་ལ་ང་ཚོས་གཞི་བཞག་པའི་ཐོག་ནས་བཤད་པ་ཡིན་ན། དངོས་སུ་བོད་ནང་གི་གནས་སྟངས་ཤེས་པའི་ཐོག་ནས་ང་ཚོས་སྐད་ཆ་བཤད་པ་ཡིན་ན། བོད་ནང་ལོགས་ལ་ད་ལྷ་ལྡན་ལྷ་ས་ཟེར་དུས་ང་ཚོའི་གི་རྒྱལ་ས་ལྟ་བུ་ཆགས་བསྡད་ཡོད་རེད། མདོ་དབུས་ཆོལ་ཁ་གསུམ་གྱི་སྐྱེ་བོ་ནང་བསྟན་སུ་ཡིན་ན་ཡང་མ་ཤི་གོང་ཨ་ནི་ལྷ་ས་ལ་ཇོ་བོ་རིན་པོ་ཆེ་གི་མཇལ་ཁ་འགྲོ་ཡ་དེ་སྨོན་ལམ་ཡིན་ཅེས་སྟབས་བདེ་ཡ་གི་དེ་འདྲ་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ལས་ང་ཚོ་མདོ་སྟོད་དང་མདོ་སྨད་ཀྱི་སྐྱེ་བོ་བོད་རིགས་སྤུན་ཟླ་ཚང་མ་གལ་སྲིད་ལྷ་ས་ལ་མཆོད་མཇལ་ཅིག་འགྲོ་དགོས་པ་ཡིན་ན་ཧ་ཅང་གི་དཀའ་ལས་ཁག་པོ་དེ་འདྲ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། མདོར་ན་བོད་ཀྱི་ས་ཆ་ལ་བོད་མི་འགྲོ་མི་ཐུབ་པའི་གི་གནས་སྟངས་ཅིག་རྒྱ་ནག་གཞུང་གིས་བཟོ་དང་བཟོ་བཞིན་པ་རེད། དེ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྡིངས་ཆ་ཁག་ལ་ག་འདྲ་གི་ཚིག་སྙན་མོ་བཤད་ན་ཡང་། ག་འདྲ་གི་མགོ་སྐོར་བཏང་ན་ཡང་རྒྱལ་སྤྱིའི་མི་མང་མགོ་སྐོར་བཏང་མི་ཐུབ་ཡ་ཅིག་རེད། གང་ཡིན་ཟེར་ན་དངོས་ཡོད་ཀྱི་གནས་ཚུལ་ཅིག་བྱུང་དང་འབྱུང་བཞིན་པ་རེད། དེ་ཡིན་དུས་གལ་སྲིད་རྒྱ་ནག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནང་ཤག་རྒྱུན་དེ་ནས་ཨ་ནི་འཁྱོག་བཤད་བྱས་པ་དེ་ཚོ་ཁོ་རང་ཚོ་ཞེ་པོ་ཅིག་དྲང་པོ་ཡིན་པ་གི་གསལ་སྟོན་བྱེད་དགོས་ན། དང་པོ་དེ་ལ་བོད་ནང་ལོགས་ལ་རྒྱ་ནག་གིས་བྱས་བསྡད་པའི་ཨ་ནི་བྱ་སྤྱོད་དེ་ཚོ་མཚམས་འཇོག་ངེས་པར་དུ་བྱེད་དགོས་རེད་ཟེར་བྱས་དེ་ངས་སྡིངས་ཆ་འདི་བརྒྱུད་བྱས་རྒྱ་ནག་ལ་བརྡ་ལན་ཅིག་འདུག་སེ་ཞུ་འདོད་བྱུང་། དེ་དང་མཉམ་དུ་ད་གིན་ཕྱག་སྦྲེལ་སྤྱི་འཐུས་རྣམ་པ་གིས་གསུངས་པ་ནང་བཞིན་རེད། བོད་ནང་ལོགས་ལ་རྒྱ་ནག་གིས་ནང་ཁུལ་ལ་དབྱེ་འབྱེད་བྱས་བྱས་ཐ་ན་འགྲོ་སྐྱོད་ཡན་ཆད་ནས་རྒྱ་ནག་གིས་བཀག་སྡོམ་བྱས་བསྡད་པ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཁ་ཤས་འགྲོ་ཆོག་པ་དང་ཁ་ཤས་འགྲོ་མི་ཆོག་ཡ། མདོར་ན་བོད་ནང་ལོགས་ལ་ནང་ཁུལ་དཀྲུག་ཤིང་རྒྱག་ཡ་གི་ལས་ཀ་དེ་ཡང་རྒྱ་ནག་གིས་བྱས་དང་བྱེད་བཞིན་པ་རེད། གལ་སྲིད་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་ཡག་པོ་སེལ་དགོས་པ་ཡིན་ན་རྒྱ་ནག་གིས་དེ་ཚོའི་སྒང་ལ་ཐུགས་གཟབ་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད་བསམ་འདུག་དེ་དང་མཉམ་དུ་ད་ང་ཚོས་ད་གིན་གྲོས་འཆར་འདིའི་ནང་ལོགས་ལ་གསལ་འདུག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལོ་20་ལྷག་ལ་གར་སོང་ཆ་མེད་ཆགས་བསྡད་པ་དེ་ང་ཚོ་བོད་ཕྱི་ནང་གཉིས་ཀ་གིས་ཧ་གོ་བསྡད་ཀྱི་རེད། ཡིན་ན་རྒྱ་ནག་གིས་ག་རེ་བྱས་ནས་བྱས་བསྡད་པ་རེད་དེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དེའི་སྒང་ལ་རྒྱ་ནག་གི་ཆབ་སྲིད་གཏན་འབེབས་ག་འདྲ་འདུག་སེ་ནས་གནང་བསྡད་པ་རེད་ཟེར་ན། རྒྱ་ནག་གི་ལོ་200་ལ་བརྟེན་པའི་ཆབ་སྲིད་ཀྱི་སྲིད་ཇུས་དེ་གི་ཆ་ཤས་ཅིག་རེད་བསམ་འདུག་ངས། དེ་ཡིན་དུས་ང་རང་རྣམ་པ་ཚོ་མཁྱེན་གསལ་རེད། བོད་དེ་ཨ་ནི་ཆོས་ལྡན་གྱི་ཞིང་ཁམས་ཡིན་ཙང་བོད་ཀྱི་བླ་ཆེན་དང་བོད་ཀྱི་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་མགོན་དམ་པ་དེ་ཚོ་ཨ་ནི་ཁོ་རང་ཚོ་གི་ཨ་ནི་དབང་དུ་བསྒྱུར་བྱས་ཨ་ནི་ག་རེ་ཟེར་གང་ལྟར་ཀྱང་འདུག་སེ་བྱེད་ཐུབ་པ་ཡིན་ན་བོད་དེ་རང་བཞིན་གྱི་ཁོ་རང་ཚོ་གི་ཨ་ནི་ག་རེ་ཟེར་སྟངས་འཛིན་འོག་ལ་སླེབས་རེད་བསམ་པ་གི་ཆབ་སྲིད་ཅིག་ཁོ་ཚོས་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་དེ་དང་མཉམ་དུ་ངས་དེ་རིང་འདི་ག་རེ་ཞུ་འདོད་བྱུང་ཟེར་ན། ལོ་ངོ་20་ཐམ་པ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་བྱས་ཏེ་བོད་ཕྱི་ནང་གཉིས་དང་རྒྱལ་སྤྱི་ལ་སོགས་པ་ཧ་གོ་ཡ་ཅིག་རེད། དེ་དང་མཉམ་དུ་ རྒྱལ་སྤྱི་གི་ཁྲིམས་ལུགས་ནང་ལ་ཡིན་ན་རེད། རྒྱ་ནག་གི་ཁྲིམས་ལུགས་ནང་ལ་ཡིན་ན་རེད། ག་ས་ག་ལ་ཁྲིམས་ལུགས་གང་ཡོད་ན་ཡང་། གལ་སྲིད་ལོ་ཚད་བཀག་ཅིག་གི་ནང་ལོགས་ལ་མི་དེ་གར་སོང་ཆ་མེད་ཆགས་པ་ཡིན་ན། མཐོང་ཡས་གོ་ཡས་མེད་པ་ཡིན་ན། མི་དེ་འདས་གྲོངས་སུ་ཕྱིན་པ་གི་ཐག་གཅོད་ནི་ཁྲིམས་ཐོག་ནས་ཨ་ནི་གཏན་འབེབས་བྱེད་ཆོག་ཡས་ཅིག་རེད། དེ་གཏན་འབེབས་བྱེད་ཆོག་ཡས་དེ་ཁྲིམས་ཐོག་ནས་ཡིན་ཙང་། དེ་གི་མཉམ་དུ་དེའི་ཞོར་ལ་ཡང་ང་རང་ཚོ་གི་ཡང་གང་ལ་གང་འདུལ་དེ་ལ་དེར་སྟོན་པ་ནང་བཞིན་གྱི་ཨ་ནི་སྲིད་ཇུས་གཏན་འབེབས་བྱེད་དགོས་དང་། དེའི་སྒང་ལ་བསམ་བློ་བཏང་ཆོག་ཡས་ཅིག་རེད། དེ་ཡིན་དུས་རྒྱ་ནག་གི་ད་ལྟ་བར་དུ། གལ་སྲིད་མ་འོངས་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་འདི་ལ་བཞུགས་ཡོད་ཟེར་བའི་གི་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་རེད། མིག་མཐོང་ལག་ཟིན་ཅིག་གི་དཔང་རྟགས་ཅིག་སྤྲད་མ་ཐུབ་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཡིན་ན་ཡང་དེའི་སྒང་ལ་ང་ཚོ་ངེས་པར་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་སྲིད་ཇུས་ཀྱི་ལག་ལེན་བསྟར་དགོས་དེ་གལ་ཆེན་པོ་རེད་བསམ་འདུག་དེ་རེད། ད་ཕྱོགས་གཉིས་ནས། ང་ཚོ་གི་གཉིས་ཕན་དབུ་མའི་ལམ་ཟེར་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལམ་སྟོན་རེད་མ་གཏོགས། གོང་ས་མཆོག་གིས་ང་ཚོ་ལ་གནང་བའི་བཀའ་མ་རེད། དེ་ང་ཚོ་ཧ་གོ་དགོས་ཀྱི་རེད། དེ་ཡིན་དུས་དེའི་གི་དགོངས་པ་དེ་ག་འདྲ་ཅིག་ཡིན་མིན་དེ་འཛམ་གླིང་སྐྱེ་བོ་གནམ་བདེ་ཚང་མ་གི་དཔྱད་ཞིབ་བྱེད་ཀྱི་དཔྱད་པ་བྱེད་ཀྱི་དེ་ཡང་དག་པ་ཅིག་དང་། ད་ལྟའི་ཆ་ལ་བོད་པའི་གི་བདེན་མཐའ་དེ་སེལ་དགོས་ན་ལམ་ཁ་དེ་ལས་མེད་པ་ཅིག་ཡིན་པ་དེ་ཚང་མ་གལ་སྲིད་བློ་ལྡན་ཤེས་རིག་ལྡན་པ་ཅིག་ཡིན་ན། གལ་སྲིད་སྔ་ཕྱི་ཚང་མ་ལ་བསམ་བློ་བཏང་ཐུབ་མཁན་ཅིག་ཡིན་ན་དེ་དེ་བཞིན་རེད་བསམ་པ་གི་སྲིད་ཇུས་ཅིག་འདུག་སེ་ཆགས་བསྡད་རེད། དེ་ཡིན་དུས་སྲིད་ཇུས་དེ་ང་ཚོ་གི་སྤྱི་མོས་ཀྱི་གྲོས་ཚོགས་འདི་ལ་གཏན་ལ་ཕབ་པའི་སྲིད་ཇུས་ཅིག་ག་ཆགས་བསྡད་རེད། དེ་ཡིན་དུས་ང་ཚོ་གི་ག་དུས་ཡིན་ན་ཡང་ག་རེ་བསམ་བློ་བཏང་དགོས་འདུག་ཟེར་ན། གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ག་རེ་གསུངས་སོང་ཟེར་ན། མ་འོངས་པ་གི་ལོ་བཞི་ལྔ་ཅིག་ལ་ང་ཚོ་ཏན་ཏན་ཨ་ནི་གོ་སྐབས་ཅིག་ཡོད་པ་བཟོ་འདྲ་ཅིག་ཡོད་རེད་གསུངས་སོང་། ངས་ག་དེ་དེ་བཞིན་ལ་ངོས་འཛིན་བྱེད་དུ་ཡོད། ད་སོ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 ་མཐོང་སྣང་རེད་མ་གཏོགས་རེད་བ། ངས་ད་ལྟའི་ཆ་ལ་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ལ་བལྟས་པ་ཡིན་ན། ཏོག་ཙམ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་སོང་བསམ་པ་ངས་དྲན་དུ་ཡོད། ད་ལྟ་ག་རེད། དེ་ཡིན་དུས་སྤྱི་ཟླ་7པ་དང་8པ་ལ་ཨ་ནི་ག་རེ་ཟེར་དགོས་རེད། ཝང་དབྱང་དང་། ཨ་ནི་རྒྱ་ནག་གི་དཔོན་རིགས་གཞན་ཧུའུ་ཅིན་ཐའོ་མ་རེད། དགོངས་འགལ་མ་བྱེད། ལི་ཁེ་ཆང་། དུ་བྱེད། ཨ་ནི་ག་རེ་ཟེར། རང་སྐྱོང་ལྗོངས་ལ་དུ་བྱེད་འགྲོ་དུས་ཙམ་པ་ལའང་ཁོང་ཚོ་གིས་གཏམ་བཤད་བྱས་པ་དང་། ཁོ་ཚོ་གིས་དེ་ཚོ་ལ་བལྟས་པ་ཡིན་ན་ཡང་། ཨ་ནི་ཏོག་ཙམ་ཅིག་བཟང་ཕྱོགས་ཀྱི་ཨ་ནི་འགྱུར་བ་འགྲོ་འདུག་པ་བཟོ་འདྲ་ཅིག་ང་རང་གིས་མཐོང་འདུག་ལ། དཔྱད་ཞིབ་པ་མང་པོ་ཅིག་གིས་ཡང་དེ་དེ་བཞིན་མཐོང་བསྡད་ཡོད་རེད། དེ་དང་མཉམ་དུ་ད་ང་ཚོ་གིས་གོ་སྐབས་དེ་དམ་འཛིན་བྱེད་དགོས་པ་ཡིན་ན། ང་ཚོ་གིས་ག་རེ་ཧ་གོ་དགོས་འདུག་ཟེར་ན། བོད་རྒྱ་གཉིས་ཀྱི་འཐབ་རྩོད་དེ་བོད་དང་རྒྱ་གིས་སེལ་གྱི་རེད་མ་གཏོགས། གཞན་པ་ལ་ང་ཚོ་གིས་སྐྱབས་བཅོལ་བ་ཡིན་ན། དཔེ་ཆ་བཞག་ན་དེ་རིང་དྲང་པོ་ཞུས་ན་འགྲིག་འདུག་ང་ཚོ་གི་གནས་བབ་དེ་ཐའེ་ཝན་གྱི་གནས་བབ་དང་འདྲ་བོ་འདྲ་བོ་ཅིག་རེད་བསམ་འདུག་ནུབ་ཕྱོགས་པ་རྒྱལ་ཁབ་སུ་དང་སུ་ཡིན་ན་ང་ཚོ་ལ་རྒྱབ་སྐྱོར་བྱེད་པ་དང་མཐུན་རྐྱེན་སྦྱར་བ་དང་རོགས་རམ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་རེད། ཡིན་ན་ཡང་མང་ཆེ་བ་ཅིག་སོ་སོ་གི་ཁེ་ཕན་གཞི་བཞག་པའི་ཐོག་ནས། སོ་སོ་གི་བསྟེན་པའི་སྲིད་ཇུས་གཞི་བཞག་པའི་ཐོག་ནས་འགྲོ་བསྡད་ཡོད་པ་ཅིག་ཏན་ཏན་རེད། དེ་ཡིན་དུས་ག་འདྲའི་གནས་སྟངས་ག་འདྲ་ཅིག་རེད་ཟེར་ན། ང་ཚོ་གི་གནས་བབ་དང་ཐའེ་ཝན་གྱི་གནས་བབ་གཉིས་ཀ་གཞི་བཞག་པའི་ཐོག་ནས་ཞུས་པ་ཡིན་ན། མདོར་བསྡུས་ན་ཨ་རིས་གཙོས་པ་རྒྱལ་ཁབ་དེ་དག་གིས་ཐའེ་ཝན་དང་བོད་དེ་ལ་འབོད་སྐུལ་བཏང་ཡས་དང་། རྒྱ་ནག་ལ་ཁ་གཏད་བཅག་ཡས་ལ་འབོད་སྐུལ་བྱས་དང་། ཡིན་ན་ཡང་འབོད་སྐུལ་བྱས་པའི་དེའི་གི་རྣམ་པ་གིས། རྒྱ་ནག་དང་ཨ་རི། ཡང་ན་རྒྱ་ནག་དང་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ག་རེ་ཡིན་ན་དེའི་གི་འབྲེལ་བ་ལ་མ་གནོད་པ་ཅིག་བཟོ་ཡ་གི་ཐབས་ཤེས་དེ་འདྲ་ཅིག་འགྲོ་བསྡད་པ་རེད་ད། དེ་ཡིན་དུས་སྡུག་ས་ཅིག་ལ་ཞུས་པ་ཡིན་ན། ང་ཚོ་ག་རེ་ཆགས་བསྡད་པ་རེད་ཟེར་ན། ཆབ་སྲིད་ཀྱི་ཨ་ནི། སྐར་མ་1ལྷག་བསྡད་ཡོད། ལགས་སོ། གང་ལྟར་ཀྱང་ང་ཚོ་ཆབ་སྲིད་ཀྱི་ཨ་ནི་སྲིད་ཇུས་དེའི་གི་འོག་ལ་འགྲོ་བའི། ཚིག་ངན་པ་ཞུས་པ་ཡིན་ན་ལག་ཆ་བཟོ་འགྲོ་གི་རེད། དེ་ཡིན་དུས་ང་ཚོ་གི་ག་རེ་རེད་ཟེར་ན། བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་བོད་དང་རྒྱ་གིས་སེལ་དགོས་པ་དང་། ཡང་སྒོས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་84ལ་ཕེབས་ཚར་བའི་ཁོང་སླར་ཡང་བོད་ཀྱི་ཨ་ནི་ཁ་བ་གངས་ཅན་གྱི་ཞིང་ལ་གདན་འདྲེན་ཅིག་ཞུ་ཐུབ་པ་དེ་ལ་ང་ཚོ་གིས་ངེས་པར་དུ་འབད་བརྩོན་བྱེད་དགོས་འདུག་བསམ་འདུག་དེ་འབད་བརྩོན་བྱེད་པ་ལ་ང་རང་ཚོ་གི་བོད་དང་རྒྱ་གི་དཀའ་རྙོག་དེ་བོད་རྒྱ་གཉིས་ཀྱིས་སེལ་དགོས་དེ་དམིགས་སུ་བཟུང་བྱས་ཨ་ནི་ཕྱག་ལས་གནང་དགོས་འདུག་མ་གཏོགས། དེ་དང་བྲལ་བའི་ཨ་ནི་ང་ཚོ་ཆབ་སྲིད་གཞན་པ་ནང་འཛུལ་འགྲོ་བ་ཡིན་ན། ང་རང་ཚོ་ཨ་ནི་ཕ་རིའི་སྐྱོ་བ་མི་རག་ཚེ་རིང་སྨྱོ་བ་མི་རག་ཟེར་ནས་བཤད་སྲོལ་གྱུར། དེ་ནང་བཞིན་གྱི་ཆགས་ས་རེད་ཟེར་གྱི་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཞི་བདེ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་གཞི་ཡིག་ཆ་ཨང་དྲུག་པ་ལ་ཡ་རྒྱབ་སྐྱོར་ཞུ་བ་དང་སྦྲགས་བྱས་ནས། ད་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཞུ་དགོས་པ་ཡིན་དུས། སྤྱིར་བཏང་ད་ལྟའི་ཆ་ལ་ཡ་ད་བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་ལ་ང་ཚོ་འདུག་སེ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་བཀའ་མོལ་དེ་ད་ལྟ་བར་དུ་ཡག་པོ་ཞིག་གནང་སོང་། དེ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་འདྲ་ཅིག་མ་གཏོགས་སྐབས་རེ་ང་ཚོ་བོད་ནང་གི་གདུང་སེམས་མཉམ་སྐྱེད་ཀྱི་གནས་སྟངས་འདྲ་བོ་དེ་ཡང་བོད་ཕྱི་ལོགས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་གནས་སྟངས་འདྲ་བོ་ཆགས་འགྲོ་ན་ཞེ་དྲག་གི་ངོ་ཚ་བོ་དང་ཨ་ནི་ཕངས་པོ་རེད་བསམ་བསམ་འདྲ་ཅིག་དྲན་གྱི་ཡོད། དེ་ཡིན་ཙང་ད་ལྟ་བར་དུ་འདུག་སེ་བཀའ་མོལ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གནང་བ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་ཙང་ད་ད་ལྟ་ང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་བཤད་པའི་སྐབས་སུ་ང་ཚོ་ངེས་པར་དུ་ཤེས་དགོས་ཡ་གཅིག་དེ་ག་རེ་འདུག་ལབ་དུས། ད་ང་རང་གི་མཐོང་སྣང་ལ་ཡ། སྔས་མ་ཡིན་ན་བོད་ནང་གི་ཛ་དྲག་གི་གནས་སྟངས་ཟེར་དུས་སྒང་ལ་ང་ཚོ་མིག་གིས་མཐོང་ཡ་ཡོད་པ་རྒྱ་ནག་གི་དཔེ་ད་དཔེ་དེང་རབས་ཅན་གྱི་དཔེ་དམག་དང་གོ་མཚོན་དེ་ཚོ་རུ་བསྒྲིགས་ནས་ཨ་ནི་དཔེ་དུས་དམ་དྲག་བྱས་བསྡད་པའི་གནས་སྟངས་གཅིག་རེད། ད་ལྟའི་ཆ་ལ་གནས་སྟངས་དེ་ཡོད་པའི་ཐོག་ལ་ང་རང་ཚོ་མིག་གིས་མ་མཐོང་ས་གི་དམ་དྲག་ཅིག་ཤུགས་ཆེན་པོ་ཅིག་འགྲོ་སྡོད་ཀྱི་ཡོད་པ་ཅིག་སོ་སོའི་ངོས་ནས་ན་དུ་ཚོར་སོང་། གཅིག་དེ་ཁོ་ཚོས་བོད་ནང་གི་བོད་མི་དམིགས་སུ་བཀར་ནས་བོད་མི་ཁག་ཅིག་ལ་དུ་སུ་བསྡུར་གི་འདུག་ཁོ་ཚོས་དམིགས་སུ་བཀར་ནས་བསྡུར་ས་གི་བོད་མི་དེ་ཚོ་རིགས་གཉིས་རེད། རིགས་གཅིག་དེ་དུས་རྒྱུན་དུ་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་བྱས་པ་ཅན། བོད་ཀྱི་ཅིག་དངོས་གནས་གནའ་བོའི་གོམས་གཤིས་ནས་བཟུང་བའི་གི་བོད་ཀྱི་ད་ཅིག་བདེ་སྡུག་གི་ཐོག་ལ་ཡ་ད་མདོར་བསྡུས་ན་ལ་རྒྱ་ཡོད་མཁན་གྱི་མི་དེ་ཚོ་ལ་ཅིག་བསྡུར་ཡོང་གི་འདུག་བསྡུར་ས་གཉིས་པ་དེ་ད་གསལ་བོ་རེད། བོད་དོན་གྱི་ཐོག་ལ་ཡ་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་མཁན་གྱི་ཆབ་སྲིད་ཀྱི་མི་སྣ་དེ་ཚོ་རེད། ཆབ་སྲིད་ཀྱི་ད་བཙོན་པ་བཙོན་ཟུར་དེ་ཚོ་ལ་རེད། དེ་ཡིན་ཙང་ཁོ་ཚོས་བསྡུར་ས་དང་པོ་དེ་སྒང་ལ་བསྡུར་བའི་སྐབས་སུ་སྲིད་བྱུས་སྡུག་ཅག་ཅིག་ག་རེ་བེད་སྤྱོད་གཏོང་གི་འདུག་ལབ་ན། ད་མི་དེ་ཚོ་ལ་མངོན་གསལ་དོད་པོའི་ཐོག་ནས་ཨ་ནི་ཅིག་བོད་ཀྱི་ད་རིག་གཞུང་གི་ཐོག་ལ་ཆོས་ཀྱི་ཐོག་ལ་བོད་ཀྱི་ལ་རྒྱ་གི་ཐོག་ལ་ལས་ཀ་འདི་བྱས་པའི་གི་ནག་ཉེས་བཀོན་བྱས་ནས་ཁོ་ཚོ་ཁྲིམས་ཁང་ལ་བཅུག་པ་ཡིན་ན། ཨ་ནི་བོད་མི་ཡོངས་རྫོགས་ཤ་ལ་བརྒྱབ་ནས་རུས་ཁོག་ན་བ་ནང་བཞིན་ཡར་ལངས་ཡོང་གི་ཡོད་དུས། ཁོ་ཚོ་མགོ་རྡོ་གཡོག་བྱས་ནས་མི་དེ་འདྲའི་གི་རིགས་དེ་འདུག་སེ་མིག་རྟགས་ཟུམ་བྱས་ནས་མཐའ་མ་དེ་ལ་མིང་གཞན་དག་བྱས། དེ་འདྲའི་གཡོག་བྱས་ནས་དཔེ་ད་ཐ་ན་བུ་མོ་ཚུན་ཆོད་ཡིན་ན་ཡང་ཨ་ནི་མིང་དེ་ལ་མ་དགའ་བ་བྱས་ཏེ་མིང་དེ་འདྲའི་གཡོག་བྱས་ནས་འཛིན་བཟུང་བྱས། འཛིན་བཟུང་བྱས་པ་མ་ཚད་ངེད་ཀྱི་དཔེ་ད་ཁོ་ངེས་ཤེས་རྙེད་པའི་གི་དེ་འདྲའི་གི་མི་སྣ་ཁ་ཤས་བཙོན་ཁང་རང་གི་ནང་ལོགས་ལ་བརྡུངས་ནས་བསད་བཞག་པ་དེ་འདྲའི་ཡང་བྱུང་སོང་། བོད་དོན་གྱི་ཐོག་ལ་ལ་རྒྱ་ཡོད་མཁན་སེམས་ཤུགས་ཡོད་མཁན་ཡིན་ནའང་ཁོ་ཚོ་མིང་གཞན་པ་ཅིག་བཏགས་ནས་བཙོན་འོག་ལ་བཅུག་དམིགས་ཡུལ་ངོ་མ་དེ་ལ་རྒྱ་དེ་རེད་དེ། ཡིན་ནའང་མིང་གཞན་དག་བཅུག་ནས་བཙོན་འོག་ལ་བཅུག་ལོ་གི་ཐག་གཅོད་བྱས་ཚར་བའི་རྗེས་ལ་ལོ་དེ་མ་རྫོགས་སྔོན་ལ་བཙོན་ཁང་ནང་ནས་བསད་ཡག་གི་གནས་སྟངས་དེ་འདྲ་ཡང་བྱུང་ཡོད་རེད། ད་ག་ནང་བཞིན་པའི་དམིགས་ཡུལ་བསྡུར་ས་གཞན་པ། དཔེར་ན་ཆབ་སྲིད་བཙོན་པ། ཡང་ན་ཆབ་སྲིད་བཙོན་ཟུར་གྱི་དེ་དག་གི་ཐོག་ལ་བསྡུར་བའི་སྐབས་སུ་ད་ལྟའི་ཆ་ལ་རྒྱ་ནག་གི་སྲིད་བྱུས་སྡུག་ཅག་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ཆབ་སྲིད་བཙོན་པ་དང་བཙོན་ཟུར་དེ་ཚོའི་གྲངས་དེ། བོད་མི་རིགས་ཀྱི་ནང་ལོགས་ལ་གཞིས་ལུས་བོད་མི་ཁོ་རང་གི་ནང་ལོགས་ལ་ཚུར་ཡ་འདྲེས་མ་ཐུབ་པ་བཟོ་ཡ། དེ་དང་དེའི་གི་མི་རབས་ཚ་རྒྱུད་དང་བཅས་པ་བོད་པའི་ནང་ནས་ཉམས་དམའ་བོ་བཟོ་ཡ། དཔེ་ཆ་བཞག་པ་ཡིན་ན། ཆབ་སྲིད་བཙོན་པ་ཅིག་གི་མི་རབས་ཚ་རྒྱུད་ཀྱི་ནང་ལོགས་ལ་ད་ལྟའི་རྒྱ་ནག་གི་དཔེ་དུ་སློབ་གྲྭ་ཆེན་པོ་ཐོན་བསྡད་པའི་གི་ལག་ཁྱེར་ཡོད་མཁན་གྱི་དེ་འདྲའི་གི་ད་ནི་ཚེ་ཚ་བོ་དེ་ཚོ་ཡིན་པ་ཡིན་ན་ཡང་། རྩ་བ་ཉིད་ནས་རྒྱ་ནག་གི་ལས་ཀ་མ་སྤྲད་པ། རྒྱ་ནག་གི་ཁེ་ཕན་ཡོངས་རྫོགས་བཀག་ཡ། དེ་ཙམ་དུ་མ་ཟད་བོད་པ་ནང་ཁུལ་ལ་ཡིན་པ་ཡིན་ན་ཡང་། ཨ་ནི་དེ་དང་དེ་ལ་ལྟ་སྟངས་སྡུག་ཅག་ཡོང་ཡག་གི་ཆེད་དུ། ཁྱེད་རང་ཚོ་ལ་ཡང་ཁེ་ཕན་འདི་འདྲས་ཅིག་རྒྱལ་ཁབ་ཀྱི་ཡོད་རེད་དེ། ཡིན་ན་ཡང་མི་འདི་དང་འདི་ཞེས་བྱ་བ་གི་ལས་དོན་འདི་འདྲས་ཅིག་བྱས་པ་ལ་བརྟེན་ནས་ཁེ་ཕན་དེ་མེད་པ་བཟོས་ཡོད་རེད་ད་ཟེར་བྱས་ནས་མང་ཚོགས་དང་ཨ་ནི་མི་སྣ་དེ་དག་གི་བར་དུ་ལ་ཡིན་ན་ཡང་འགལ་ཟླ་བཟོ་ཡ། དེ་འདྲས་ཀྱི་ཨ་ནི་ཅིག་ང་ཚོ་མཐོང་མ་ཐུབ་པའི་གི་སྲིད་བྱུས་འདི་ནག་པོ་ཅིག་འདུག་སེ་བཏང་ཡོང་བ་དང་ལྷག་པར་དུ་ངས་གོ་ཡ་ལ་ཡ། མི་རེ་ཟུང་ཅིག་ལ་ཡ། ཁྱེད་རང་ཚོ་གི་མི་སྣ་འདི་དང་འདི་གི་ལག་ཁྱེར་རྩ་ཆེན་པོ་ཡོད་ཨ་འདི། ཤེས་ཀྱི་ཡོད་དེ་འདི་ལ་ལས་ཀ་རྩ་བ་ཉིད་ང་ཚོ་སྤྲད་ཀྱི་མ་རེད། མ་སྤྲད་པ་ཙམ་དུ་མ་ཟད་འདི་དང་འདི་ཞེས་བྱ་བའི་སྤུ་གུ་མང་པོ་སློབ་གྲྭ་ལ་བཏང་ཡ་ཆོ་མེད་རེད། ད་མ་འོངས་པ་ལས་ཀ་རག་གི་མ་རེད་ཟེར་བྱས་ནས་དེ་འདྲའི་ཚུན་ཆོད་ཡིན་ན་སྡིགས་ར་བསྐུལ་ཡ། ད་དུང་དེ་དང་མཉམ་དུ་ཁྱེད་རང་ཚོ་ལ་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཡོད་ན་ད་ཁྲིད་ཤོག་བློ་བཟང་སེང་གེ་ཡོད་ན་ད་ཁྲིད་ཤོག་ཟེར་བྱས་ནས་དེ་འདྲའི་གི་ད་ང་ཚོ་མ་སོང་ངོས་འཛིན་འདྲ་ཡ། དེ་འདྲའི་གི་གནས་སྟངས་ཡང་ཨ་ནི་ཡོང་བསྡད་ཀྱི་ཡོད་རེད། ད་འདི་ངས་སྤྱི་ཡོངས་ཀྱི་ད་འདི་ང་ཚོ་བསམ་བློ་བཏང་དགོས་ཡ་དང་དངོས་སུ་དམག་དང་གོ་མཚོན་འཁྱེར་མ་ཡོང་བ་གི་ཐོག་ནས་ཁོ་ཚོ་དམ་དྲག་བྱས་བསྡད་པའི་གནས་སྟངས་ཅིག་དཔེ་མཚོན་ཅིག་ཞུས་པ་ཡིན། ངས་ཞུ་ཡ་གཙོ་བོ་དེ་ད་ལྟའི་ཆ་ལ་རྒྱ་ནག་གིས་ ཆོས་དད་རང་དབང་གི་ཐོག་ལ་ཡང་བོད་ནང་ལ་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། རྒྱ་ནག་གི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཤུགས་ཆེན་པོ་བྱེད་དགོས་ཡ་གི་རྒྱུ་མཚན་དེ། ང་ཚོ་བོད་བརྒྱུད་ནང་བསྟན་འདི་ང་ཚོ་བོད་པ་གསོན་པོ་གནས་ཡ་གི་སྲོག་རྩ་ལྟ་བུ་ཅིག་ཡིན་པ་ལ་རྒྱ་ནག་གིས་ངོས་འཛིན་བྱེད་ཀྱི་ཡོད་རེད། ང་རང་ཚོ་ལ་བོད་བརྒྱུད་ནང་བསྟན་རྩ་ཆེན་པོ་ཅིག་ཡོད་པ་འདི་ལ་བརྟེན་ནས། སྟོབས་ཆེན་པོ་རྒྱ་ནག་གིས་ཡིན་ནའི་བོད་པ་དེ་འཛམ་གླིང་ས་སྒང་འདིའི་སྒང་ལ་མེད་པ་བཟོ་ཡ་གི་འདོད་པ་དེ་མ་འགྲུབ་པ་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་བོད་བརྒྱུད་ནང་བསྟན་དེ་མེད་པ་བཟོ་ཡ་གི་ཆེད་དུ་ཆོས་དད་རང་དབང་གི་ཐོག་ལ་ཡིན་པ་ཡིན་ན་རྒྱ་ནག་གི་བཀག་སྡོམ་འདྲ་བོ་དེ་ཤུགས་ཆེན་པོ། དཔེ་མཚོན་འདྲ་བོ་ཞུ་བ་ཡིན་ན། སྔས་མ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གི་ཆོས་ཞུ་ཡ་ལ་བཀག་འགོག་བྱེད་དགོས་པ་རེད། ད་དེང་སང་བོད་ནང་གི་བླ་ཆེན་དེ་འདྲའི་གི་ཆོས་གནང་ཡ་ལ་བོད་ནང་ལུང་ཚན་ཕར་ཕྱོགས་ཚུར་ཕྱོགས་ལ་ཡང་འགྲོ་ཡ་ལ་བཀག་སྡོམ་བྱེད་ཡ། ད་ག་ནང་བཞིན་པའི་རྒྱ་ནག་གི་སྲིད་བྱུས་གཅིག་ལ་ཡང་བོད་བརྒྱུད་ནང་བསྟན་མེད་པ་བཟོ་དགོས་འདུག་དེའི་ནང་ནས་ཆོས་བརྒྱུད་བྱེ་བྲག་པ་ཅིག་མེད་པ་བཟོ་དགོས་འདུག་ཟེར་ནས་2011གི་སྲིད་བྱུས་ང་ཚོ་ད་ལྟ་གྲོས་ཚོགས་ར་བ་འདི་ནང་བླངས་ཡོད་རེད། དེའི་ནང་བཞིན་ལག་བསྟར་བྱས་བྱས་ནས་ད་ལྟའི་ཆ་ལ་ཡང་བོད་ནང་ལོགས་ལ་ཡང་ཅིག་འདི་ནས་བཙན་བྱོལ་ནས་ཅིག་དགེ་བཤེས་དང་དེ་འདྲས་ཀྱི་མི་སྣ་ཡོད་པ་མར་སླེབས་བྱས་ནས་མི་གིས་སོ་སོ་ས་གནས་ས་ཐོག་ལ་ཡང་ནང་ཆོས་རང་གི་ཆབ་སྲིད་དང་མ་འབྲེལ་བ་ནང་ཆོས་རང་གི་ཕྱག་ལས་གནང་ཡག་གི་ཐོག་ལ་ཡིན་ན་བཀག་སྡོམ་བྱས་པ་ཙམ་དུ་མ་ཟད། དེ་ཚོ་ཡིན་པ་ཡིན་ན་ཚུར་ར། མི་སྒེར་ལ་བསྡད་མ་བཅུག་ཅིག་ཚུར་བཙན་བྱོལ་ལ་ལོག་པ་དེ་འདྲ། གྲངས་ཀ་ཉུང་ཉུང་རྩ་བ་ནས་མ་རེད། ད་དེ་དང་དེས་མཚོན་པའི་གི་ཆོས་དད་རང་དབང་དཔེ་ཆ་བཞག་ན་དགོན་སྡེ་ཁག་གི་འཛིན་སྐྱོང་དེ་ཚོ་རྒྱ་ནག་དམར་པོའི་གཞུང་གིས་དམ་དྲག་བྱས་གི་མཚོན་པའི་ཆོས་དད་རང་དབང་ཇི་སྙེད་ཅིག་བཀག་སྡོམ་བྱེད་ཀྱི་ཡོད་རེད་དེ། ད་དེའི་ནང་ནས་ངས་གནད་འགག་ཆེན་པོ་ཅིག་གསུམ་ཞུ་གི་ཡིན། གཅིག་དེ། བོད་པ་མང་ཚོགས་དང་དགོན་སྡེ་གྲྭ་ཚང་གི་བར་ལ་རྒྱ་ནག་གིས་དཀྲུག་ཤིང་རྒྱག་གི་འདུག་སྤྱིར་བཏང་ང་ཚོ་བོད་པ་མང་ཚོགས་དེ་དགོན་པ་གྲྭ་ཚང་དང་བླ་མ་གྲྭ་བ་ལ་དད་གུས་དད་དམ་ཤུགས་ཆེན་པོ་ཡོད་མཁན་གྱི་མི་རིགས་ཅིག་རེད། ཡིན་པ་ཡིན་ན་ཡང་རྒྱ་ནག་གིས་དེ་ཆོས་དད་མེད་པ་བཟོ་ཡག་གི་བཀག་འགོག་ཤུགས་ཆེན་པོ་ཅིག་ཡིན་པ་ལ་ངོས་འཛིན་བྱས་པའི་ཐོག་ནས། དེ་རིང་ཁ་སང་མང་ཚོགས་དང་དགོན་སྡེ་གྲྭ་ཚང་གི་བར་ལ་ཡ་འགལ་ཟླ་བཟོ་ཡ་དཀྲུག་ཤིང་རྒྱག་ཡ། དཔེར་ན་བླ་མ་100ཐམ་པ་ཤར་ལ་ཤར་རྐྱང་ཕེབས་ཀྱི་ཡོད་རེད་དེ། དེའི་ནང་ནས་བླ་མ་གཅིག་གམ་ཡང་ན་བླ་མ་རྫུན་མ་གཅིག་ཁ་ཕྱི་ལོགས་ལ་འཁོར་བ་དེ་ཞེ་པོ་ཅིག་དར་ཤ་ཤ་དོང་སྤུར་སྤུར་བྱས་བྱས་ནས་མང་ཚོགས་ལ་ཡ་བླ་མ་གྲྭ་བ་ལ་དད་གུས་མེད་པ་བཟོ་ཡ། དེ་འདྲའི་གི་མང་ཚོགས་དང་ཨ་ནི། ཁ་ཆེ་ཆོས་སྡེ་བར་དུ་ལ་ཡང་འགལ་ཟླ་བཟོ་ཡ། ད་ག་ནང་བཞིན་པའི་ང་ཚོ་བོད་བརྒྱུད་ཀྱི་ཆོས་བརྒྱུད་ཆེན་པོ་བར་དུ་ལ་ཡང་འགལ་ཟླ་བཟོ་ཡ་དེ་སྲིད་བྱུས་ཤུགས་ཆེན་པོ། དཔེ་ཆ་བཞག་ན་ང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་འདྲ་བོ་ཆ་བཞག་ན་སྟོན་པ་གཅིག་གི་ཨ་ནི་བསྟན་པ་དང་བླ་མ་གཅིག་གི་སློབ་མ་རེད། དཔེ་དེ་དམ་ཚིག་འོ་ཆུ་ནང་བཞིན་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཧམ་པ་ཆགས་ཡོད་མ་རེད། དཔེར་ན་བསྟན་པའི་བདག་པོ་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བླ་ཆེན་དང་ཨ་ནི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཚོ་ཧ་ཅང་གི་ཐུགས་མཐུན་ཁྲིམས་གཙང་ཡོད་རེད། རེད་དེ་ཡིན་པ་ཡིན་ན་ཡང་ད་དེའི་གི་རྗེས་འཇུག་ལ་ཁོ་ཆོས་མི་ཤེས་འཇིག་རྟེན་མི་ཤེས་གཉིས་དེ་འདྲའི་གི་རྗེས་འཇུག་རེ་ཟུང་གཅིག་གི་ཕན་ཚུན་གཅིག་གིས་གཅིག་ལ་ལྟ་སྟངས་མ་འགྲིག་པ་ཕྲན་བུ་ཅིག་ཡོང་པའི་སྐབས་སུ་རྒྱ་ནག་གི་མེ་འདྲ་མ་སོང་དེ་ཤུགས་ཆེན་པོ་སྤར་བྱས་ནས་ཆོས་བརྒྱུད་བར་ལ་འགལ་ཟླ་བཟོ་ཡག་གི་སྲིད་བྱུས་དེ་འདི་ནག་པོ་བཏང་ཡོང་གི་འདུག་དེའི་ཐོག་ལ་ཡིན་པ་ཡིན་ན་ང་ཚོ་ཚང་མས་ཀྱིས་རྫི་གསང་རྣོན་པོ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། མཐའ་མ་དེ། རྒྱ་ནག་གིས་ང་ཚོ་གི་བོད་བརྒྱུད་ནང་བསྟན་མེད་པ་བཟོ་ཡ་གི་སྲིད་བྱུས་འདྲ་མི་འདྲ་ཡོད་པའི་ནང་ནས་འཇིགས་ཡེར་བ་ཞེད་སྣང་ཆེ་ཤོས་ཅིག་གི་སྲིད་བྱུས་གཉིས། ད་དུས་ཚོད་ཐུང་ཐུང་ཡིན་ཙང་ངས་མདོར་བསྡུས་ནས་ཞུས་པ་ཡིན་ན། བོད་ཀྱི་ཆོས་བརྒྱུད་བོད་བརྒྱུད་ནང་བསྟན་འདི་མེད་པ་བཟོ་ཡ་གི་སྲིད་བྱུས་གཉིས་ཀྱི་དང་པོ་དེ་བོད་བརྒྱུད་ནང་བསྟན་འདི་གི་མགོ་མེད་པ་བཟོ་ཡ། གཉིས་པ་དེ་བོད་བརྒྱུད་ནང་བསྟན་དེ་གི་མཇུག་མ་མེད་པ་བཟོ་ཡག་གི་སྲིད་བྱུས་ཅིག་ད་ལྟའི་ཆ་ལ་ལག་བསྟར་བྱེད་ཀྱི་འདུག་བོད་བརྒྱུད་ནང་བསྟན་དེ་གི་མགོ་མེད་པ་བཟོ་ཡག་གི་ལག་བསྟར་ག་འདྲས་བྱེད་ཀྱི་འདུག་ལབ་དུས་ང་ཚོ་བོད་བརྒྱུད་ནང་བསྟན་ཡོངས་སུ་རྫོགས་པ་གི་མགོ་འདྲ་བོ་དེ་བླ་མ་སྤྲུལ་སྐུ་རེད། བྱས་ཙང་བླ་མ་སྤྲུལ་སྐུ་གི་སྣེ་ཁྲིད་པའི་གི་བོད་བརྒྱུད་ནང་བསྟན་འདི་གི་མགོ་བླ་མ་སྤྲུལ་སྐུ་དང་རྒྱ་ནག་དམར་གཞུང་གི་ཆོས་ཁས་མི་ལེན་མཁན་ཆོས་དུག་ཏུ་བརྩི་བསྡད་མཁན་སྲིད་གཞུང་དེ་གིས་བླ་མ་སྤྲུལ་སྐུ་ཡོངས་རྫོགས་བདག་པོ་རྒྱག་ཡག་གི་སྤྲུལ་སྐུའི་ལམ་ལུགས་ཡིག་ཆ་གཏན་འབེབས་བྱས་བྱས་ནས་ང་ཚོ་བོད་བརྒྱུད་ནང་བསྟན་གྱི་མགོ་མེད་པ་བཟོ་ཡག་གི་སྲིད་བྱུས་རེད། ལའང་སྐར་མ་གཅིག་ནང་མཇུག་བསྡུ་རོགས་གནང་། ལགས་སོ། ད་ག་ནང་བཞིན་ང་ཚོ་བོད་བརྒྱུད་ནང་བསྟན་གྱི་མཇུག་མ་མེད་པ་བཟོ་ཡག་དེ་ག་འདྲས་བྱེད་ཀྱི་འདུག་ལབ་ན་ཉེ་བའི་ཆར་བོད་ནང་ལོགས་ལ། རྫ་སེར་ཤུལ་དགོན་པ། ཁམས་ལི་ཐང་དགོན་ཆེན་གྱིས་མཚོན་པའི་དགོན་པ་མང་པོ་ཅིག་གི་ནང་ལོགས་ལ་ལོ་18་མན་ཆད་ཀྱི་སྤུ་གུ་གང་ག་ལོ་དགོན་པའི་ནང་ནས་མར་བཙན་དབང་གིས། ཁྲིད་བྱས་ནས་ད་སློབ་གྲྭ་ལ་བཏང་གི་ཡོད་རེད། སློབ་གྲྭ་ལ་བཏང་ཟེར་ཡ་དེ་ཚད་ལྡན་གྱི་སློབ་གྲྭ་མ་རེད་ད། ཁོ་ད་ག་ཚོད་ཕ་གི་ལ་བཞག་བསྡད་ཡོད་རེད། ད་འདྲ་དེ་འདྲའི་གི་བརྙན་ཐུང་དེ་ཚོ་ལ་བལྟ་བ་ཡིན་ན་སྤུ་གུ་དེ་ཚོ་མ་གི་ལ་རྩེད་མོ་འདྲ་བོ་རྩེ་བཅུག་ནས་བཞག་བཞག་ཡོད་རེད། བྱས་ཙང་ལོ་18་མན་ཆད་ཀྱི་དགོན་པ་དེ་གི་ནང་གི་གྲྭ་ཕྲུག་གཞོན་པ་དེ་ཚོ། ང་ཚོ་བོད་ཀྱི་སློབ་ཕྲུག་དེ་ཚོ་བོད་ཀྱི་མ་འོངས་སོན་རྩ་ཡིན་ཟེར་བ་ནང་བཞིན། ང་ཚོ་དགོན་སྡེ་ཁག་གི་ལོ་18་མན་ཆད་ཀྱི་གྲྭ་གཞོན་དེ་ཚོ་དགོན་པ་དེ་དང་དེ་གི་མ་འོངས་པའི་སོན་རྩ་རེད། ང་ཚོ་མཇུག་སྐྱོང་མཁན་དེ་རེད། དེ་མེད་པ་བཟོ་ཡག་གི་སྲིད་བྱུས། བསྡུས་ཆོག་ཅིག་དེ་མེད་པ་བཟོ་ཡ་གི་སྲིད་ཇུས་དེ་ད་ལྟའི་ཆ་ལ་བོད་ནང་ལ་རྒྱ་ནག་ལག་བསྟར་ཤུགས་ཆེན་པོ་བྱེད་བསྡད་པ་འདི་ང་རང་ཚོ་ཆོས་འདུལ་བའི་ཁྲིམས་དང་ཡང་འགལ་བསྡད་ཡོད་རེད། ང་རང་ཚོ་ཆོས་འདུལ་བའི་ཁྲིམས་ཀྱི་ནང་ལ་བདག་ཅག་གི་སྟོན་པས་ག་རེ་གསུངས་ཡོད་རེད་ཟེར་དུས་སྒང་ལ། གྲྭ་པ་བྱེད་ཡ་གི་ལོ་ཚད་དེ་ལོ་7་ལོན་པ་ཤ་རོགས་དཀྲོག་ནུས་པ་ཟེར། འོ་དེ་འདྲའི་ཅིག་གི་ལོ་ཚད་ཟིན་ཟེར་ཡ་དེ། བདག་ཅག་གི་སྟོན་པས་གསུངས་བཞག་པའི་ཆོས་འདུལ་བ་འདི། བདག་ཅག་སྟོན་པ་རང་ཉིད་མ་གཏོགས་ཆོས་བྱེད་མི་སྣ་སུ་གཅིག་གིས་ཡང་དེ་ལ་འགྱུར་བ་བཏང་མ་ཆོག་པ་དེ་ཉེ་བའི་ཆར་ལ་གོང་ས་ཡིད་བཞིན་ནོར་བུ་གིས་དགེ་སློང་མའི་སྡོམ་རྒྱུན་གྱི་ཐོག་ལ་བཀའ་མོལ་ཤུགས་ཆེན་པོ་གནང་པ་དེ་རེད། དེ་ཡིན་ཙང་རྒྱ་ནག་གིས་བོད་བརྒྱུད་ནང་བསྟན་གྱི་མགོ་དང་གཞུག་མེད་པ་གི་སྲིད་ཇུས་ཅིག་ལག་བསྟར་བྱས་ཏེ་འདིའི་སྒང་ལ་ཡིན་ན་ཡང་ང་ཚོ་སེམས་ཚོར་ཆེན་པོའི་ཐོག་ནས་བསམ་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཤག་ཚེས་དང་པོ་དང་སྐར་མ་30་བར་དུ་གསོལ་ཚིགས་བར་གསེང་ཡིན།